དེ་རིང་ནི་ཕྱི་ལོ་2020ཕྱི་ཟླ་དང་པོའི་ཚེས་2རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པར་ཕྱི་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་རྒྱུ་ཡིན། དེ་རིང་ང་ཚོའི་ཆེད་སྒྲིག་གི་ལེ་ཚན་འདིའི་ནང་ཕྱི་ལོ་2019ལོའི་ནང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། བོད་ནང་གི་གལ་ཆེའི་གནས་ཚུལ་ཁག། དབུས་བོད་མིའི་སྒྲིག་འཛུགས་སོགས་བོད་དང་བོད་མིའི་གནད་དོན་དང་འབྲེལ་བའི་ལོ་གཅིག་གི་གནས་ཚུལ་བྱུང་བ་གལ་ཆེ་ཁག་ཅིག་ལ་བསྐྱར་ལྟའི་རྣམ་པའི་ཐོག་ནས་རྣམ་པ་ཚོར་གཟིགས་འབུལ་ཞུ་རྒྱུ་ཡིན། ང་བསྟན་འཛིན་བདེ་སྐྱིད་ཡིན། ང་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ལོ་2019ལོའི་གལ་ཆེའི་གནས་ཚུལ་ལ་བསྐྱར་ཞིབ་མ་ཞུས་གོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ཟླ་དང་པོའི་ཚེས་2ནས་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་7མའི་ཆོས་འབྲེལ་བསྐྱངས་གནང་བའི་གནས་ཚུལ་ཞིག་གནས་མཆོག་རྡོ་རྗེ་གདན་ནས་ང་ཚོའི་གསར་འགོད་པས་སྙན་སྒྲོན་གནང་གི་རེད། ད་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཁྲི་ཚོ་བརྒྱའི་བར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་7མའི་གསུང་ཆོས་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྔ་དྲོ་ཕྱག་ཚོད་9པའི་ཐོག་གནས་མཆོག་རྡོ་རྗེ་གདན་ནང་གི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་རྣམ་རྒྱལ་གྲྭ་ཚང་དགེ་བའི་ཕོ་བྲང་ནས་དུས་འཁོར་ཕོ་བྲང་དུ་ཕེབས་སྐབས། ཕེབས་ལམ་གཡས་གཡོན་དུ་དད་ལྡན་ཆོས་ཞུ་བས་ལག་ཏུ་དཀར་གཙང་མཇལ་དར་དང་བདུག་སྤོས་མེ་ཏོག་སོགས་ཐོགས་ཏེ་ཕེབས་བསུ་ཞུས་ཡོད་པ་དང་། དེ་ནས་༸གོང་ས་མཆོག་བཞུགས་ཁྲིར་ཞབས་སོར་འཁོད་ཙམ་པཱ་ལིའི་ཆོས་བརྒྱུད་ཀྱི་དགེ་འདུན་པ་ཁག་ཅིག་གིས་པཱ་ལིའི་སྐད་ཀྱི་ཐོག་བཀྲ་ཤིས་པའི་མདོ་དང་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད་པ་རེད། བ་དན་ཏ། དྷམྨ་ས་བ་ན་ཀཱ་ལོ་ཨ་ཡང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ལག་ལེན་སོ་7མའི་གསུང་ཆོས་བཀའ་དྲིན་སྩལ་བ་དང་འབྲེལ་བཀའ་སློབ་སྩལ་དོན་དུ། སངས་རྒྱས་བཅོམ་ལྡན་འདས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་རིང་པོར་མི་ཐོགས་པར་ཨ་ནི་གནས་མཆོག་ས་ར་ནཱ་ཐ་ལ་ཡ་ཆོས་འཁོར་དང་པོ་དུ་གསུངས་བྱས། བདེན་པ་བཞི་ལས་བརྩམས་པའི་ཨ་ནི་ཆོས་འཁོར་དུ་གསུངས་བྱས་རེད། ད་དེ་སངས་རྒྱས་པའི་ཆོས་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཤྲི་ལང་ཀ། ཐའི་ལེན། འབར་མ། ཨ་ནི་ཀམ་བོ་ཌི་ཡ། ལའོ་སི། ཨ་ནི་ད་ག་ནང་བཞིན་གྱི་ཅིག་རྒྱ་ནག་དང་བོད་དང་ཀོ་རི་ཡ། ཨ་ནི་འདུལ་བའི་ཉམས་ལེན་དེ་ཚང་མ་ལོ་ལྟར་གཅིག་གྱུར་ཆགས་བསྡད་ཡོད་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་ཡུལ་གྲུ་ཧ་ལམ་ཡོངས་རྫོགས་ལོ་ལ་ནང་པ་སངས་རྒྱས་པའི་ཆོས་ཁྱབ་ཡོད་པ་དང་། ལྷག་པར་དུ་དེ་རིང་ཁ་སང་ནུབ་ཕྱོགས་ཀྱི་ལུང་པའི་ནང་དུའང་གཙོ་བོ་ཤེས་ཡོན་ཅན་དང་ཚན་རིག་པའི་ཐོག་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཞི་བཞག་ཐོག་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་ཡི་ཡོད་པ་༸གོང་ས་མཆོག་ནས་བཀའ་སྩལ་དོན། ཧ་ལམ་ད་ཨེ་ཤ་ཡའི་ལུང་པ་ཧ་ལམ་ད་ཡོངས་རྫོགས་ལབ་ཐུབ་ཀྱི་རེད། གང་ལྟར་སངས་རྒྱས་ཀྱི་ད་ཆོས་ཀྱི་ཁྱབ་ཐུབ་པ་ཅིག་རེད་འདུག་བ། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཨེ་ནི་ནུབ་ཕྱོགས་ཀྱི་ལུང་པ་ཚོའི་ནང་ལ་ཅིག་གཙོ་བོ་ཅིག་གི་ཤེས་ཡོན་ཅན་ཚན་རིག་པ་དེ་འདྲས་ཀྱི་ཐོག་ནས་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་ནི་ལེགས་སྦྱར་གྱི་ཆོས་བརྒྱུད་འདིའི་ཐོག་ལ་ཡ། ད་འདིའི་ནང་ལ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ཨེ་ནི་ལྟ་གྲུབ་ཞེ་པོ་ཅིག་གི་ད་ཟབ་ཅིང་བརླིང་བ་ཞིག་གསུངས་ཡོད་པ་ཡིན་དུས་ཙང་ནས་ད་ཆོས་ཕྱོགས་ཀྱི་དང་ཚེ་སྔ་སྐྱེ་བ་སྔ་ཕྱི་དང་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་མེད་པ་བྱས། གང་ལྟར་ཤེས་བྱའི་རྣམ་གཞག་གཏན་ལ་ཕབ་ཡག་ལ་ཡ་ཨེ་ནི་ཚད་མ་རིག་པ་དང་ཨེ་ནི་ད་ག་ནང་བཞིན་གྱི་སྤྱིར་བཏང་གི་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་མང་པོ་ཡོད་རེད། དེ་གི་དེ་མང་ཆེ་འཇིག་རྟེན་བཀོད་པ་པོ་འདོད་མཁན་ཆགས། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་དཀོན་མཆོག་ལ་གསོལ་བ་བཏབ་ཡ་མ་གཏོགས་རང་གི་རྒྱུད་བློ་སྦྱང་སྟངས་ཐོག་ལ་ཡ་དོ་སྣང་གང་བྱེད་ཀྱི་མི་འདུག་ག། རྒྱ་གར་འཕགས་པའི་ཡུལ་གྱི་ད་ཆོས་ལུགས་ལ་བློ་སྦྱང་སྟངས་དེ་གསུང་གི་ཡོད་རེད། ད་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་དེ་བློ་སྦྱང་སྟངས་སྐོར་ལ་ཞེ་པོ་ཅིག་ཤུགས་ཆེན་པོ་གསུངས་བྱས་ཡོད་པ་ཡིན་དུས་ཙང་ནས་དེ་རིང་ཁ་སང་ད་ཅིག་སྤྱིར་ཆོས་དད་མེད་མཁན་ཚོས་སངས་རྒྱས་པའི་ནཱ་ལེནྡྲའི་གཞུང་གི་ནང་ལོགས་ལ་ཚད་མ་རིག་པ་དང་ཨེ་ནི་སེམས་ཁམས་རིག་པ་དང་ཨེ་ནི་ལྟ་གྲུབ། དཔེར་ན་ཁོན་ཊམ་ཕི་སིག་སི་ཟེར་དེ་ཚོའི་ཐད་ལ་ཨེ་ནི་དམིགས་བསལ་དོ་སྣང་ཅིག་ཡོང་བསྡད་ཀྱི་འདུག་བ། ཡང་གོང་ས་མཆོག་ནས་ང་ཚོ་འདིར་འཛོམས་མཁན་ཚོ་ཕ་མེས་ནས་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཞིག་ཆགས་ཀྱི་ཡོད་དུས། སངས་རྒྱས་པའི་ཆོས་ལ་རྒྱུ་མཚན་ཤེས་པའི་ཐོག་ནས་དད་པ་ཐོབ་པ་ཞིག་དགོས་སྐོར་བཀའ་སྩལ་དོན། བཀོད་ནས་ཞིབ་འཇུག་བྱས་ནས་དད་པ་བྱེད་སའི་ཡུལ་དེ་དད་པ་བྱེད་ཆོག་དད་པ་བྱེད་ཡ་དད་པ་བྱེད་ག་ཚོད་ད་ཧ་ལམ་འདུག་སེ་ལབ་འགྲིག་གི་རེད། དད་པ་བྱེད་འོས་པ་དང་མ་འོས་པ་ཨེ་ནི་ དད་པ་བྱེད་འོས་པ་ཡིན་ན་དེ་རྒྱུ་མཚན་ག་རེ་ག་རེ་འདུག་དེ་ཡི་བསམ་བློ་བཏང་ནས་ཨེ་ནི་སངས་རྒྱས་ཀྱི་ཆོས་ལ་ཡང་ཤེས་ནས་དད་པ་ཐོབ་པ་ཅིག་ཡུམ་ལ་དང་བ་སྐྱེ་ཡ་དེ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཁ་སང་རྒྱུ་མཚན་བཀོད་མི་དགོས་པར་ང་རང་ཚོ་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་ཤ་སྟག་ཡིན་དུས་མིའི་འགྲོ་བས་སྡུག་བསྔལ་ཉུང་དུ་དང་བདེ་བ་ཐོབ་རྒྱུ་དེ་གཙོ་བོ་སེམས་འདུལ་མ་འདུལ་ལ་རག་ལུས་ཡོད་པ་བཀའ་སྩལ་དོན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཅིག་རྒྱུ་མཚན་བཀོད་མི་དགོས་པར་ང་རང་ཚོ་ཚང་མ་ལོག་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་མི་ཡི་འགྲོ་བས་ཨ་ནི་སྡུག་བསྔལ་ཉུང་རུ་གཏོང་ཡག་དང་སྡུག་བསྔལ་ག་ཚོད་ཐུབ་ཐུབ་སེལ་ཡག་དང་བདེ་བ་ཐོབ་ཡག་དེ་གཙོ་བོ་ཡིད་ལུས་སྒང་ནས་ད་ཡིད་ཀྱི་བདེ་སྡུག་དེ་གལ་ཆེ་འདུག་བ། ལུས་པོའི་བདེ་སྡུག་དེ་དུད་འགྲོ་ཚོས་ཤེས་ཀྱི་ཡོད་རེད། ཨ་ནི་ལུས་པོའི་སྡུག་བསྔལ་ལས་གཡོལ་ཡག་ཅིག་དང་བདེ་བ་ཐོབ་ཡག་ཅིག་དུད་འགྲོས་བྱེད་ཤེས་ཀྱི་ཡོད་རེད། འབུ་ཆུང་ཆུང་དེ་ཚོས་བྱེད་ཀྱི་ཡོད་རེད། རེད་བ་ད། མིའི་རྣམ་དཔྱོད་ཀྱི་ཐོག་ནས་ཏོག་ཐག་རིང་པོ་ཅིག་གི་བསམ་བློ་བཏང་ནས་བདེ་བ་དང་སྡུག་བསྔལ་ཟེར་དེ་ག་འདྲས་རྒྱུ། དངོས་རྒྱུ་བརྒྱུད་རྒྱུ་དེ་འདུག་ཟེར་ནས་ཡང་དགའ་རོགས་ཅིག་བསམ་བློ་བཏང་སྟེ་མིས་བྱེད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་ཨ་ནི་ཆོས་བརྒྱུད་དེ་ཡི་དེ་གི་ད་སེམས་དུལ་མ་དུལ་ལ། སེམས་དུལ་ན་བདེ་བ། སེམས་མ་དུལ་ན་ཨ་ནི་ད་སྡུག་བསྔལ་ཡོང་ཡ་རེད་ཟེར་ནས་གསུང་ཡ་དེ། དེ་གའི་ཨ་ད་རྒྱ་རིགས་ཚོས་སྨོན་ལམ་རྒྱག་ཡ་དེ་གི་གཞུག་གུའི་ཨ་ད་ཚིགས་བཅད་དེ་བསྡུས་ཆེན་པོ་ཞེ་དྲག་རེད། མཐའ་མཇུག་༸གོང་ས་མཆོག་ནས་སངས་རྒྱས་པའི་ཆོས་ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་དོ་སྣང་ཡོད་མཁན་མང་པོ་ཞིག་འདི་གར་འཛོམས་ཡོད་དུས་ཚང་མས་ཆོས་ལ་དད་པ་གཅིག་པུས་འགྲིག་གི་མེད་པ་དང་གཙོ་ཆེ་ཤོས་དཔེ་ཆ་ལྟ་ཡག་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་དོན། དེ་ཁྱེད་རང་ཚོ་དཔེ་ཆ་ཡང་མང་པོ་ཡོད་རེད་ལ། ཨེ་ནི་གང་ལྟར་དེ་སངས་རྒྱས་པའི་ཆོས་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་དོ་སྣང་ཡོད་བསྡད་པ་ཡང་སོ་དེ་མང་པོ་ཅིག་འདུག་ས་འཛོམས་བྱས་ཡོད་རེད། དེ་སོང་ང་། ད་གང་ལྟར་དཔེ་ཆ་ལྟ་ཡག་དེ་དཔེ་གལ་ཆེན་པོ་རེད། དེ་སོང་ང་དད་པ་གཅིག་པོ་གིས་ཨེ་ནི་ག་སོ་རེད་ས་ལམ་རྟོགས་པ་སྐྱེ་ཐུབ་ཡག་ཡོད་མ་རེད། འོ་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསམ་བཏང་ནས་ཨེ་ནི་དེའི་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་ག་ལེ་ག་ལེ་ལ་ཨེ་ནི་གོམས་འདྲིས་འདུག་སླེབས་ཡོང་དུས་ཨེ་ནི་སྒོམ་བྱུང་གི་ཉམས་མྱོང་སྐྱེ་ཡག་ཅིག་དེས་ཨེ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡག་དེ་འོ་ད་དངོས་ཡོད་གནས་ཚུལ་རེད་ཤག་འོ་འདུག་སེ་རེད། ཐེངས་འདིའི་གསུང་ཆོས་སྐབས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱལ་ཁབ་67་ཙམ་ནས་ཁྱོན་དད་ལྡན་ཆོས་ཞུ་བ་ཁྲི་གསུམ་ལྷག་ཕེབས་ཡོད་པའི་ཚོད་དཔག་གནང་གི་ཡོད་པ་དང་། ད་རེས་ཀྱི་གསུང་ཆོས་སྐབས་སྐད་རིགས་མི་འདྲ་བ་11་གི་ཐོག་གསུང་སྒྱུར་གོ་སྒྲིག་ཞུས་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་བཞུགས་ཞག་མཛད་པའི་རིང་བི་ཧར་མངའ་སྡེ་གཞུང་ཕྱོགས་ཀྱི་ངོས་ནས་སྐུ་ཕྱྭའི་སྲུང་སྐྱོབ་གྲ་སྒྲིག་སྔར་ལྷག་ཚགས་ཚུད་དང་སྐུའི་སྲུང་བྱ་དོ་དམ་རུ་བཏང་ཡོད་པ་རེད་འདུག། His Holiness will be conducting his preaching classes on the Kal Chakra Maidan. So we are doing everything, all the security arrangements as per his protocol and the security. ཁོང་གིས་གསུང་ཡག་ལ་ད་ལན་གོང་ས་མཆོག་ནས་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་གསུང་ཆོས་སྩལ་བའི་རིང་ང་ཚོའི་ངོས་ནས་སྐུའི་སྲུང་སྐྱོབ་ཀྱི་གྲ་སྒྲིག་གང་ལེགས་གནང་མུས་ཡིན་པ་དང་། ལྷག་པར་དུ་འདས་པའི་ལོ་ཤས་གོང་གི་དོན་རྐྱེན་སོགས་ལ་གཞི་བཞག་ཐོག་སྐུའི་སྲུང་བྱ་དོ་དམ་རུ་བཏང་པ་ཙམ་དུ་མ་ཟད། ས་གནས་སུ་བདེ་སྲུང་དམག་མི་1000་ལྷག་འགྲེམས་འཇོག་གནང་ཟིན་ཡོད་པ་ཁོང་ནས་གསུང་གི་འདུག། ཡང་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ལ་གསུང་ཆོས་སྩལ་བའི་རིང་འཛམ་གླིང་གི་ས་ཕྱོགས་གང་ས་ནས་དད་ལྡན་ཆོས་ཞུ་བ་མང་པོ་ཞིག་འདུ་འཛོམས་གནང་གི་ཡོད་དུས། ས་གནས་འདིའི་ཁུལ་ལ་ཚོང་ཙག་ཙིག་རིགས་རྒྱག་མཁན་དང་ལྷག་པར་དུ་ས་གནས་ཀྱི་ཡུལ་མིའི་ཚོང་པ་ཚོ་ལ་གང་ཅིའི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པ་རེད་འདུག། जब दलाई लामा जी आते हैं तो यहाँ जो होटल का बिजनेस बढ़ जाता है, टूरिस्ट लोग बढ़ जाते हैं। ཁོང་གིས་གསུང་ཡག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་ག་དུས་ཕེབས་ཀྱང་ཁུལ་དེའི་ནང་ཡུལ་སྐོར་སྤྲོ་འཆམ་པ་དང་ཆོས་ཞུ་བ་མང་པོ་འདུ་འཛོམས་ཀྱིས་མགྲོན་ཁང་ཚང་མ་ཁེངས་པ་ཙམ་དུ་མ་ཟད་དངུལ་ཡང་སྔར་ལས་ཡག་པ་ཐོབ་པ་དང་། ཁོང་གི་བཀའ་དྲིན་ལ་བརྟེན་ནས་ང་ཚོའི་ཚོང་ཡག་པོ་དང་འཚོ་བའི་གནས་སྟངས་ལ་ཡང་ཡར་རྒྱས་ཆེན་པོ་ཡོང་གི་འདུག། ཡང་ཤིང་ཏོག་སྣ་ཁ་འདྲ་མིན་བཙོང་ནས་འཚོ་བ་སྐྱེལ་མཁན་ཡུལ་མི་ཞིག་ནས། गुरु जी के आने से छोटा व्यापार हो या बड़ा व्यापार हो, बहुत ही अच्छा व्यापार हो पाता है। ༸གོང་ས་མཆོག་ས་གནས་འདིར་ཞབས་སོར་འཁོད་མ་ཐག་ཁུལ་དེའི་ནང་གི་ཚོང་པ་ཆེ་ཆུང་ཚང་མ་ལོག་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད། སྤྱིར་ཚོང་ལ་སྐབས་རེ་ཡག་པ་དང་སྐབས་རེ་སྡུག་པ་ནི་ཁྱད་ཆོས་རེད། ཡིན་ན་ཡང་༸གོང་ས་མཆོག་ག་དུས་ཕེབས་ཀྱང་དེའི་རིང་ང་ཚོའི་ཚོང་ཡག་པོ་ཡོང་གི་འདུག། དེ་བཞིན་གཞུང་ལམ་གཡས་གཡོན་དུ་ཚོང་ཙག་ཙིག་རིགས་བརྒྱབ་མཁན་ས་གནས་ཡུལ་མི་གཞོན་སྐྱེས་ཤིག་ནས་ཀྱང་། गुरु जी के आने से तो हम लोग का पहले मन बहुत खुश हो जाता है। गुरु जी ༸གོང་ས་མཆོག་ས་གནས་འདིར་ཞབས་སོར་འཁོད་རྒྱུའི་གནས་ཚུལ་ཐོས་པ་ཙམ་གྱིས་སེམས་ནང་དགའ་ཚོར་དང་སྤྲོ་སྣང་ཆེན་པོ་ཡོང་གི་འདུག་གང་ཡིན་ཟེར་ན། ཁོང་ས་གནས་འདིར་ཕེབས་ནས་གསུང་ཆོས་སྩལ་བའི་རིང་ང་ཚོའི་ཚོང་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་དང་སྤྱི་ཡོངས་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་གསུང་གི་འདུག་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་བའི་རིང་ས་གནས་འདིར་མི་ཚོགས་མང་པོ་ཞིག་འདུ་འཛོམས་གནང་གི་ཡོད་སྟབས། བལ་ཡུལ། འབྲུག་དང་ལ་དྭགས་སོགས་ནས་ཀྱང་ཚོང་ཙག་ཙིག་རིགས་གཉེར་མཁན་བོད་རིགས་མི་ཉུང་བ་ཞིག་ཕེབས་ཡོད་པ་དང་། ཁོང་རྣམ་པར་ད་ལན་ཚོང་གང་འདྲ་ཡོང་གི་ཡོད་མེད་སྐོར་བཅར་འདྲི་ཞུས་པར། ༸གོང་ས་མཆོག་ཐུགས་རྗེ་སྐུ་དྲིན་ལ་ད་ང་ཚོ་ཚོང་དཔེ་ཡག་པོ་ཡོང་གི་འདུག་ཨ་ནི་ང་ཚོ་ཕྱག་སྐོར་ར་རྒྱབ་ཀྱི་ཡོད། ཨ་ནི་ཡང་ཕྱག་ཕུལ། ཞོགས་ཀས་དགོང་དག་ཕྱག་འདྲ་ཕུལ། ཨ་ནི་ཉིན་གུང་ལ་ང་ཚོ་འདུག་སེ་དེ་འདྲས་ར་ད་ལྟོ་གོས་དོན་དག་ལ་ཏེས་ཏེས་དེ་འདྲས་ར་ཚོང་ངས་ཏེས་བཙོང་གི་བྱེད་ཀྱི་འདུག་ཨ་ནི་ལྟོ་གོས་ཡག་པོ་ཡོང་གི་ཡོད་འདུག་ལ། དེ་བཞིན་བལ་ཡུལ་ནས་ཡིན་པའི་བུ་མོ་བསོད་ནམས་ལགས་ཀྱིས་ཀྱང་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཚོང་ཡག་པོ་ཡོང་གི་ཡོད་པ་གསུང་གི་འདུག་ལོ་རྟག་པར་བཞིན་དགུན་ཁ་ཏེས་ཏེས་ཀྱི་ཚོང་རྒྱག་ག་ཡོང་གི་ཡོད། ཨ་ནི་སྐུ་མདུན་བཀའ་དྲིན་ལ་ང་ཚོ་ཚོང་ཏེས་ཨོ་སི་ཡག་པོ་ཡོང་གི་འདུག་དེ་མ་ནི་ཚོང་ཏེས་ཏེས་ཡོང་གི་རེད། སྐུ་མདུན་ཕེབས་ན་ནི་ཨ་ནི་ང་ཚོ་ཚོང་དཔེ་ཡག་པོ་ཡོང་གི་འདུག་མཛད་འཆར་ལྟར་བྱས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2020ཕྱི་ཟླ་དང་པོའི་ཚེས་2ཉིན་དད་ལྡན་ཆོས་ཞུ་བར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་གསུང་ཆོས་དང་། ཕྱི་ཚེས་3ཉིན་སྤྱན་རས་གཟིགས་ཀྱི་བཀའ་དབང་། དེ་ནས་ཕྱི་ཚེས་4ནས་6བར་ཉེ་བརྒྱུད་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་འཕྲོ་སྐྱོང་མཛད་གནང་རྒྱུ་ཡིན་པ་དང་། ཡང་ཐེངས་འདིའི་གསུང་ཆོས་ཐོག་དངོས་སུ་ཕེབས་མ་ཐུབ་མཁན་ཚོའི་ཆེད་དུ་༸གོང་ས་མཆོག་གི་གསུང་ཆོས་དྲ་ལམ་བརྒྱུད་ཐད་གཏོང་གནང་རྒྱུ་ཡིན་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གཤམ་ལ་ལོ་འཁོར་གཅིག་གི་གནས་ཚུལ་གལ་ཆེ་ཁག་ཅིག་དབུ་འཛུགས་ཞུ་གི་ཡིན། ཕྱི་ལོ་2019ནི་རྗེ་རིན་པོ་ཆེ་དགོངས་རྫོགས་ཀྱི་ལོ་600འཁོར་བའི་བཀའ་དྲིན་རྗེས་དྲན་གྱི་རྒྱལ་སྤྱིའི་ལོ་སྲུང་བརྩི་ཞུ་བའི་དགའ་ལྡན་ལྔ་མཆོད་ཆེན་མོའི་དུས་སྐབས་སུ། ཕྱི་ཟླ་12ནང་རྒྱ་གར་ལྷོ་ཕྱོགས་གདན་ས་ཆེན་པོ་དགའ་ལྡན་དང་འབྲས་སྤུངས་བཅས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་རང་བཞིན་ལྡན་པའི་མཁས་པའི་བགྲོ་གླེང་གི་ཚོགས་རྒྱུན་དུ་དབུ་བཞུགས་མཛད་ཅིང་། ཁྱེད་རང་ཚོ་དེ་ཨ་ད་པའི་སློབ་པའི་ཉིན་རེ་བཞིན་དུ་ཆོས་ར་འགྲིམས་ནས་པའི་རིག་པའི་པའི་རྣོ་ཟུར་ཞིབ་པོ་ཞིག་ལྟ་བུ་གི་སྦྱོང་པོ་བྱས་ཡོད་པ་ཡིན་དུས་ཙང་ནས་ད་འདི་ཐུགས་ཉམས་མྱོང་ལ་ཚུར་བསྐོར་ནས་དང་ཇི་ཙམ་གྱི་ད་ཐོས་རྒྱ་སྒྲོ་འདོགས་བཅད་ནས་ཡོད་པ་འདིའི་ཚོད་འདི་བློ་ལ་འགྱུར་བ་ཐེབས་ཡག་ཅིག་ཤེས་སོང་ང་། ད་འདི་དགོངས་པ་བཞེས་དགོས་རེད། གདན་ས་གྲྭ་ཚང་ཁག་གི་ནང་རྩོད་རྒྱུགས་བཞེས་གནང་བ་དང་། གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྤྱི་ཟླ་12པའི་ཚེས་22ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་དགེ་ལུགས་ཡོངས་ཀྱི་བརྟན་བཞུགས་འདེགས་འབུལ་ཞུས་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་120བར་བཞུགས་རྒྱུ་ཡིན་པའི་ཞལ་བཞེས་བཀའ་སློབ་གནང་ཡོད་པ་རེད། དགེ་འདུན་གྲུབ་པ་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོས་ལོ་110སྡོད་པར་ཐེ་ཚོམ་མེད་ཅེས་གསུངས་བཞག་པ་ཞིག་ང་གསལ་པོ་ཞེ་པོ་ཅིག་གཉིད་ལམ་དེ་འདྲ་བྱུང་། བྱས་ཙང་ཀ་ལོ་110 ཨ་ནི་13། ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཙམ། ད་ལྟ་འཁྲུལ་ཞིག་རིན་པོ་ཆེ་གི་འཁྲུལ་ཞིག་རིན་པོ་ཆེ་གིས་ང་རྟག་པར་དེ་གསུང་གི་ཡོད། ཐང་སྟོང་རྒྱལ་པོའི་སྐུ་ཚེ་ནང་བཞིན་བཞུགས་དགོས་ད་ཟེར་རྟག་པར་གསུང་གི་རེད། ཐང་སྟོང་རྒྱལ་པོ་དགུང་ལོ་125བཞུགས་འདུག་བ། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་གི་སྨན་བཅོས་མཐུན་རྐྱེན་རེད། ཨ་ནི་ཅིག་འཕྲོད་བསྟེན་རེད། ཅིག་མང་པོ་ཅིག་གི་ཐོག་ནས་ཁོ་གང་ལྟར་ཅིག་ཚེ་རིང་དུ་གནས་ཡག་གི་ཆ་རྐྱེན་རུ་མང་པོ་ཅིག་འདུག་ཨ་ནི་ང་རའི་ངོས་ནས་འཕེན་པ་དེ་ད་ཅི་ཇི་སྲིད་འདང་ག་མ་ཟད་ཀྱི་བར། སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངས་མི་ལ་ཡ་ཕན་ཐོགས་གང་འཚམ་བྱེད་ཐུབ་དུས་ཙ་ནས་ཅིག་གི་ལོ་110་15དེ་འདྲ་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་84དང་བོད་ལུགས་ལྟར་དགུང་སྐེག་འཁེལ་ཡོད་ཅིང་། ཕྱི་ཟླ་4པའི་ནང་འགོས་ལོ་དང་སྐུ་ཡི་མཁལ་མར་སྙུང་གཞི་བཞེས་པའི་ཚུལ་མཛད་དེ། འཛམ་གླིང་གང་སར་ཡོད་པའི་བོད་མི་ཚོས་བློ་འཚབ་ཤིན་ཏུ་ཆེན་པོ་བྱེད་གཞིར་གྱུར་ཡོད་ཅིང་། ཕྱི་ཟླ་4པའི་ཚེས་9ཉིན་ཉིན་ཤས་རིང་རྒྱ་གར་རྒྱལ་ས་ལྡི་ལི་མེགས་སྨན་ཁང་དུ་སྐུ་ཡི་འཕྲོད་བཞེས་སྨན་བཅོས་གནང་དགོས་འཁེལ་ན་ཡང་། རིང་པོར་མ་ཐོགས་པར་སྙུང་གཞི་སངས་དྲག་ཕེབས་ཏེ་མཛད་འཕྲིན་མང་པོ་བསྐྱངས་གནང་མཛད་ཡོད་པ་རེད། སྨན་ཁང་ནང་ལ་ཡ་ཉི་མ་ཁ་ཤས་ཤིག་བསྡད། དེ་ནས་སྨན་ཁང་ནས་ཚུར་ཐོན་ནས་ཕ་གིའི་སྨན་ཁང་འཁྲིས་ཀྱི་ཧོ་ཊེལ་དེར་ཉི་མ་རུ་ཁ་ཤས་ཤིག་བསྡད། གཞུག་གུ་ཨེམ་ཆི་བརྟག་དཔྱད་བྱས་ནས་ད་དྷ་རམ་ས་ལ་ཡ་ག་དུས་ལོག་ནས་ལོག་ཆོག་ག་རེད་ཤག་ད་ ད་སེང་དྲག་རེད་དེ་འདྲ་ཟེར་གྱི་འདུག་གོང་ས་མཆོག་གི་དགུང་སྐེག་སྐབས་སུ་དགེ་རྒན་གྱི་ཚད་མ་རིགས་ཕྲ་མོ་ཙམ་ཡང་མི་ཡོང་བའི་ཕྱིར། ཕྱི་ལོ་2019་ལོར་བརྟན་བཞུགས་ཁག་ལྔ་འདེགས་འབུལ་ཞུས་ཡོད་ཅིང་། དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་ཁྱབ་ཁོངས་སློབ་སྡེ་ཁག་རྒྱལ་རོང་གཞིས་བྱེས་མི་མང་ཐུན་མོང་། ཡང་དེ་བཞིན་བོད་གཞིས་བྱེས་གཉིས་ཀྱི་ཆོལ་གསུམ་ཆོས་བརྒྱུད་ལྷ་མི་ཟུང་འབྲེལ་དང་། ཤང་དགའ་ལྡན་ཆོས་འཁོར་གླིང་དང་། སྤྱི་མཐུན་མཉམ་འབྲེལ། ཆུ་བཞི་སྒང་དྲུག་སྨར་ཤོད་གོ་འཇོ་མི་མང་། འབྲུག་ཡུལ་དུ་གནས་སྡོད་བོད་མི་དང་གཞུང་ཞབས་ཟུར་པ་རབ་སྒང་བསོད་ནམས་དཔལ་འབྱོར་བཅས་ནས་སྤྱི་ཟླ་9་པའི་ཚེས་13་ཉིན་བཞུགས་སྒར་རྡ་རམ་ས་ལར་བརྟན་བཞུགས་བསྟར་འབུལ་ཞུས་ཤིང་། སྤྱི་ཟླ་7་པའི་ཚེས་5་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་ཞབས་ཟུར་པ་ཚོས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་ཀུན་གྱི་ཕན་བདེའི་ཆེད་ཐུགས་བསྐྱེད་དམ་བཅའ་བཞི་གཙོ་བཟུང་གིས་མཛད་འཕྲིན་སྐྱོང་བཞིན་པའི་ཁྲོད། ཆོས་ལུགས་མཐུན་སྒྲིལ་ནི་འཛམ་གླིང་ནང་དུ་མི་གསོད་ཁྲག་སྦྱོར་སྤོང་ཞིང་། ཕན་ཚུན་གུས་བརྩི་དང་ཞི་མཐུན་མཉམ་གནས་ཡོང་ཐབས་ཀྱི་ཐབས་ལམ་ཡག་ཤོས་ཤིག་ཏུ་ངོས་འཛིན་གནང་གི་ཡོད་པ་ལྟར། རྒྱ་གར་ནང་གི་ཁ་ཆེའི་ཆོས་ལུགས་ཁོངས་སུ། ནང་ཁུལ་མཐུན་སྒྲིལ་གོང་འཕེལ་ཆེད་ཕྱི་ཟླ་6་པའི་ནང་ལ་དྭགས་ཁ་ཆེ་བ་ཚོས་གོ་སྒྲིག་ཞུས་པའི་ལྷན་ཚོགས་སུ་དབུ་བཞུགས་མཛད་ཅིང་། སྤྱི་ཟླ་8་པའི་ནང་རྒྱ་གར་ལྷོ་ཕྱོགས་མེང་ལོར་དུ་འཚོགས་པའི་འཇིག་རྟེན་ཡ་རབས་སྤྱོད་ཚུལ་གྱི་ཐོག་ལ་ཤེས་ཡོན་བརྗེ་ལེན་འབྲེལ་བའི་རྒྱ་གར་རྒྱལ་ཡོངས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྷན་ཚོགས་ཐེངས་52་པའི་ཐོག་དབུ་བཞུགས་མཛད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཕྱི་ལོ་2019་ལོ་ནི་སིག་ཆོས་ལུགས་ཀྱི་སྲོལ་གཏོད་བྱེད་པོ་གུ་རུ་ནཱ་ནག་མཆོག་སྐུ་འཁྲུངས་ནས་ལོ་550་འཁོར་བའི་དམིགས་བསལ་དུས་ཚིགས་འཁེལ་ཞིང་། སྤྱི་ཟླ་11་པའི་ཚེས་9་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་པན་ཇབ་མངའ་སྡེ་ཡི་ཨམ་རིད་སར་གྲོང་ཁྱེར་ནང་འཚོགས་པའི་ཆོས་ལུགས་ཁག་གི་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གུ་རུ་ནཱ་ནག་མཆོག་གི་ཁ་ཆེའི་གནས་ཆེན་མེ་ག་ལ་གནས་མཇལ་ཕེབས་པར་ཡི་རངས་ཆེན་པོ་གནང་གི་ཡོད་པ་དང་། འདི་ནི་ཆོས་ལུགས་མཐུན་སྒྲིལ་གྱི་མཚོན་དོན་གལ་ཆེ་ཡིན་པ་བཀའ་གནང་ཡོད་པ་རེད། Mentally, emotionally, physically, we are same. ཕྱི་ལོ་2019་ལོར་མེས་པོ་དམ་པ་གྷན་དྷི་འཁྲུངས་ནས་ལོ་ངོ་150་འཁོར་བའི་དུས་དྲན་འཁེལ་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་9་པའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཧ་རི་ཅན་སེ་ཝག་སང་གྷན་དྷི་ཨ་ཤྲམ་དུ་ཆོས་ལུགས་མཐུན་འབྲེལ་གྱི་མཛད་སྒོར་ལྷན་ཞུགས་གནང་སྟེ། དེང་སང་མི་འབོར་འཕེལ་རྒྱས་དང་གོ་ལ་སྤྱི་ཡི་ཚ་དྲོད་འཕེལ་བཞིན་པ་འདི་ནི། ཛ་དྲག་གི་གནད་དོན་ཞིག་ཡིན་པ་དང་། གོ་ལ་འདི་འགྲོ་བ་མི་ཡི་ཁྱིམ་ཚང་ཁོ་ན་དེ་ཡིན་པས། གཅེས་སྐྱོང་ཆེད་ཤིང་སྣ་འདེབས་འཛུགས་དང་འཐུང་ཆུ་སྲུང་སྐྱོབ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པས། ཚང་མས་ཁོར་ཡུག་ཐོག་ལ་འགན་འཁུར་བཞེས་དགོས་པ་བཀའ་གནང་ཡོད་པ་རེད། In spite of different philosophical fields. ཕྱི་ལོ་2019་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རི་གཙོས་པའི་རྒྱལ་ཁབ་འདྲ་མིན་གྱི་གཞུང་གི་མཐོ་གྲས་མི་སྣ་དང་གྲོས་ཚོགས་འཐུས་མི། བོད་དོན་ཆབ་སྲིད་ཐད་གནད་འགག་ཆེ་བའི་མི་སྣ་མང་པོ་མཇལ་འཕྲད་གནང་ཡོད་པའི་ནང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་སེམ་བྷྲའུན་བེག་མཆོག་སྤྱི་ཟླ་10་པའི་ནང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་སྐབས་མཇལ་འཕྲད་གནང་ཡོད་པ་རེད། སྐུ་ཞབས་སེམ་བྷྲའུན་བེག་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་ཞུ་བའི་ཐོབ་ཐང་དང་བདག་དབང་ནི་བོད་མི་ནང་པ་ཚོར་ཡོད་པ་དང་། དེ་ཡང་ཆོས་ལུགས་ཀྱི་སྲོལ་རྒྱུན་གཞིར་བཟུང་ལག་བསྟར་དགོས་པ་ལས། རྒྱ་ནག་དམར་པོའི་གཞུང་ལ་ཐེ་ཇུས་བྱེད་པའི་ཐོབ་ཐང་རྩ་བ་ནས་མེད་པ་ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་ཡིན་པ་གསལ་སྟོན་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་མཉམ་འབྲེལ་རྒྱལ་ཚོགས་ཀྱིས་དོ་སྣང་དགོས་ཤིང་། མཉམ་འབྲེལ་རྒྱལ་ཚོགས་ནང་གནད་དོན་འདིའི་ཐད་གྲོས་ཆོད་ཅིག་བྱུང་ཐུབ་པའི་རེ་བ་བྱེད་བཞིན་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིའི་ཐོག་གསུངས་ཡོད་པ་རེད། I'd love to see a resolution come. རྒྱལ་ཁབ་མང་པོ་ཞིག་གིས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཀྱི་གནད་དོན་དེ་རྒྱ་ནག་གཞུང་ལ་ཐོབ་ཐང་མེད་པ་དང་། ཐོབ་ཐང་དེ་བོད་མི་གཅིག་པུར་ཡོད་པའི་གནས་ལུགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་གྲོས་ཆོད་དེ་འདྲ་ཞིག་འཇོག་ཐུབ་ན་ཧ་ཅང་གི་དགའ་པོ་ཡོང་ས་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམངས་གཙོ་མཉམ་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཌེ་བིད་པྲའིས་དང་ཚོགས་གཞོན་ཝོན་བུ་ཀ་ནན་དབུས་པའི་གྲོས་ཚོགས་འཐུས་མི་དང་ལས་བྱེད་པ་བཅས་ཁྱོན་ཚོགས་མི་30་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་8་པའི་ནང་ཕེབས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། སྐུ་ཞབས་ཌེ་བིད་པྲའིས་མཆོག་གིས་༸གོང་ས་མཆོག་གིས་བཙན་བྱོལ་ནང་དུ་དམངས་གཙོའི་ལམ་ལུགས་ལྡན་པའི་གཞུང་འཛིན་ཞིག་ཆེད་འཛུགས་གནང་བ་དེར་དུས་རྟག་ཏུ་གུས་བརྩི་དང་ཡི་རང་བསྔགས་བརྗོད་ཞུ་གི་ཡོད་པ་དང་། ཨ་མི་རི་ཀའི་ངོས་ནས་མུ་མཐུད་ནས་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་གསུངས་ཡོད་པ་རེད། Main purpose is to show support and solidarity with the Tibetan people. འཇར་མན་གྲོས་ཚོགས་འཐུས་མིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་འཐུས་མི་ཁག་ཅིག་གིས་བོད་ནང་ཆོས་དད་རང་དབང་གི་གནས་སྟངས་ལ་རྟོག་ཞིབ་ཆེད་བཞུགས་སྒར་དུ་ཆེད་ཕེབས་གནང་སྟེ། སྤྱི་ཟླ་9་པའི་ཚེས་18་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་སེལ་བར་དངོས་ཡོད་དང་མཐུན་པའི་ཐབས་ལམ་བསྟེན་དགོས་པའི་བསམ་བློ་དེ་རྒྱ་ནག་འགོ་ཁྲིད་མཐོ་གྲས་ཚོར་བསམ་བློ་གསར་པ་སླེབས་བཞིན་ཡོད་པས། རེ་བ་གང་འཚམ་བརྒྱབ་ཆོག་གི་ཡོད་པ་བཀའ་གནང་ཡོད་པ་རེད། You see, express your concern about Tibet issue. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་11་གི་ཚེས་15་ཉིན་བཞུགས་སྒར་ཕོ་བྲང་དུ་རྒྱ་གར་གྱི་མངའ་སྡེ་13་ནས་བཅར་བའི་སློབ་ཕྲུག་དང་དགེ་རྒན་སོགས་ལ་མཇལ་ཁ་གནང་སྐབས། རྒྱ་ནག་གི་ལྟ་བ་མཁྲེགས་འཛིན་བྱེད་མཁན་འགོ་ཁྲིད་ཁག་ཅིག་གིས་རྒྱལ་བ་སྐུ་ཕྲེང་15པ་ངོས་འཛིན་བྱ་རྒྱུའི་སྐོར་བཤད་ཀྱི་ཡོད་ན་ཡང་། ཁོང་ཚོས་ལོ་ངོ་30་40ཙམ་སྒུག་དགོས་ངེས་ཡིན་པ་དང་། ཏཱ་ལའི་བླ་མའི་མ་འོངས་ཡང་སྲིད་ཀྱི་གནད་དོན་ནི་རང་བཞིན་གྱིས་གོང་ས་མཆོག་གང་ཉིད་ཀྱི་ཕྱག་ཏུ་ཡོད་པ་བཀའ་གནང་ཡོད་པ་རེད། The reincarnation of Dalai Lama, future of Dalai Lama, is ultimately my own hand. At the time of my death, I will write some will. གོང་ས་མཆོག་གིས་ཁོང་དགོངས་པ་གཞན་དོན་དུ་ཕེབས་ཁར། ཁོང་ཉིད་ཀྱི་མདུན་པར་གང་འཁོར་ཞལ་ཆེམས་སུ་འབྲི་ངེས་ཡིན་པ་དང་། ཁོང་ཉིད་ཀྱི་ཡང་སྲིད་ཏན་ཏན་ནང་པའི་སྤྱི་ཚོགས་གང་རུང་ཟིག་ཏུ་འཁྲུངས་ངེས་ཡིན་པར་དགོངས་ཀྱི་ཡོད་པ་ཡང་བཀའ་ཕེབས་ཀྱི་འདུག་ཅིང་། འཛམ་གླིང་སྤྱིར་ནང་སེམས་ཀྱི་ཐོག་ནས་དཀའ་ངལ་མང་བོ་ཟིག་འཕྲད་ཀྱི་ཡོད་པས། རྒྱ་གར་གྱི་སེམས་ཁམས་རིག་པ་དང་ལྟ་གྲུབ་རིག་པ་རྣམས་ཆོས་དང་མ་འབྲེལ་བ་གི་ཐོག་ནས་ཤེས་ཡོན་གྱི་ལམ་སྲོལ་གྱི་ནང་བཅུག་སྟེ། མིའི་རིགས་ཀྱི་དགོས་མཁོ་སྐོང་བར་རྒྱ་གར་རང་གི་ནང་ཤེས་བྱ་འདི་རིགས་ངེས་པར་བསྐྱར་དར་དགོས་པ་གི་སྐོར་ཡང་བཀའ་གནང་གི་འདུག། Within India must revive this ancient Indian knowledge. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ས་ཕྱོགས་གང་ས་ནས་རྒྱལ་ཁབ་ཀྱི་འགོ་ཁྲིད་དང་གྲོས་ཚོགས་ཀྱི་འཐུས་མི། བོད་མི་གཙོ་བོ་གྱུར་བའི་འཛམ་གླིང་ཤར་ནུབ་ཀྱི་མི་མང་འབུམ་ཕྲག་མང་པོས་དགུང་གྲངས་84ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་དང་དགའ་བསུའི་འཚམས་འདྲི་ཞུས་ཤིང་། སིང་ག་པོར་དང་མ་ལེ་ཤི་ཡ། ཐའེ་ཝན་བཅས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་ཆ་ཤས་སུ། བརྙན་འཕྲིན་བརྒྱུད་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཁྲེན་ཆེ་རིང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་འགྲོ་བ་མི་ཚང་མར་གཅིག་གྱུར་གྱི་བདེ་བ་བསྒྲུབ་རྒྱུར་འབད་བརྩོན་གནང་གི་ཡོད་ཅིང་། ལྷག་པར་བུད་མེད་ཚོར་བྱམས་བརྩེའི་ནུས་པ་ཆེ་བ་ཡོད་པ་དགོངས་ཀྱི་ཡོད་པ་ལྟར། སྤྱི་ཟླ་2པའི་ཚེས་18ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བ་ཡོད་པའི་བུད་མེད་78ལ་མཇལ་འཕྲད་གནང་སྟེ། When we look 20th century, I think too much killing, too much violence. འདས་པའི་དུས་རབས་ནང་འགྲོ་བ་མི་ལ་དམག་འཁྲུག་དང་མི་གསོད་ཁྲག་སྦྱོར་གྱི་སྡུག་བསྔལ་ཆེན་པོ་བྱུང་སྟེ། སྐྱེས་པ་ཕོ་ཡི་དུས་རབས་ཅིག་ཆགས་ཡོད་ན་ཡང་། དུས་རབས་21པ་འདི་ཞི་བདེ་དང་འཚེ་བ་མེད་པ། བྱམས་བརྩེ་དང་ལྡན་པའི་དུས་རབས་ཤིག་ངེས་པར་དུ་བསྐྲུན་དགོས་པས་བུད་མེད་ཚོར་དམིགས་བསལ་གྱི་འགན་འཁྲི་ཡོད་པ་བཀའ་གནང་ཡོད་པ་རེད། And according some historian, over 200 millions of people killed. འཛམ་གླིང་འདི་བྱམས་བརྩེའི་སྤྱི་ཚོགས་ཤིག་ཏུ་བསྐྲུན་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་དང་མ་འབྲེལ་བའི་སྤྱོད་བཟང་གི་བསླབ་བྱ་རྣམས་སློབ་གྲྭ་ཁག་ནང་སློབ་ཁྲིད་བྱ་རྒྱུ་ནི་ཐབས་ལམ་ཡག་ཤོས་སུ་ངོས་འཛིན་གནང་གི་ཡོད་ཅིང་། Ultimately, human compassion, as I mentioned earlier, is key factor for happiness. སིའི་སློབ་གསོའི་སྒྲོམ་གཞིའམ་བྱམས་བརྩེ་དང་བློ་གྲོས་སྤེལ་ཐབས་ཀྱི་སློབ་གསོའི་སྒྲོམ་གཞི་ནི། གཙོ་བོ་བློ་གྲོས་དང་སྙིང་རྗེ། ཉམས་ལེན་དངོས་བཅས་ཁག་གསུམ་དུ་དབྱེ་བ་ཞིག་ཡིན་འདུག་ཅིང་། དེ་ཡང་བློ་གྲོས་ཀྱི་རྩལ་ལས་རང་གིས་རང་ལ་ཡིད་ཆེས་དང་རང་རྒྱུད་རང་ཤེས་ཀྱིས་འཕེལ་ཐུབ་པ་དང་། ཕན་ཚུན་བསམ་ཤེས་ཀྱི་ནུས་པ་ཆེ་རུ་གཏོང་ཐུབ་པ། རྟེན་འབྲེལ་གྱི་རང་བཞིན་ལ་བརྩེ་དུང་སླེབས་ཐུབ་པ་ཡོང་རྒྱུ་ཡིན་པ་གསལ་འདུག། རང་གིས་རང་ལ་ཡིད་ཆེས་སླེབས་ཐུབ་པ་དེས་རང་ལ་དམིགས་པའི་ཤ་ཚ་སླེབས་ཐུབ་རྒྱུ་དང་། དེ་བརྒྱུད་རང་ཉིད་ཐོག་ཉེས་ཆད་སྡོམ་པའི་ཚུལ་ཁྲིམས་སྲུང་ཐུབ་པ་ཡོང་རྒྱུ་ཡིན་འདུག། ཡང་ཕན་ཚུན་བསམ་ཤེས་ཀྱི་ཐོག་ནས་གཞན་ལ་དམིགས་པའི་སྙིང་རྗེ་གོང་མཐོར་གཏོང་ཐུབ་པ་དང་། གཞན་ལ་འབྲེལ་གཏུག་གི་ནུས་རྩལ་ཆེ་རུ་གཏོང་ཐུབ་རྒྱུ་ཡིན་འདུག། ཡང་རྟེན་འབྲེལ་གྱི་བརྩེ་དུང་སླེབས་པའི་ཐོག་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་བརྟན་པོ་བཟོ་ཐུབ་རྒྱུ་མ་ཟད། ཚོགས་སྡེའམ་གོ་ལ་སྤྱི་ལ་ཕན་པའི་ལས་དོན་སྒྲུབ་མཁན་ཞིག་འབྱུང་ཐུབ་རྒྱུ་ཡིན་པ་བཀོད་འདུག། ཨ་མི་རི་ཀའི་ཨི་མོ་རི་གཙུག་ལག་སློབ་གྲྭ་ཆེན་མོས་གཏན་འབེབས་ཞུས་པའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད། སི་ལར་ནིང་ཤེས་ཡོན་སློབ་གསོ་ལས་འཆར་ཏེ། སྤྱི་ཚོགས་དང་སེམས་མྱོང་། སྤྱོད་བཟང་ཞེས་པའི་ཤེས་ཡོན་སློབ་གསོའི་ལས་འཆར་དེ་བཞིན་སྐད་ཡིག་མི་འདྲ་བ་14ནང་ཕབ་སྒྱུར་ཞུས་ནས། སྤྱི་ཟླ་4པའི་ཚེས་5ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒོ་ནས་རྒྱ་གར་རྒྱལ་ས་ལྡི་ལིར་དབུ་འབྱེད་གནང་བ་དང་། རྒྱལ་ཁབ་37ནས་ཁེ་ལས་མི་སྣ་དང་ཤེས་ཡོན་སྡེ་ཚན། དགེ་རྒན་དང་སློབ་ཕྲུག་སོགས་ཚོགས་བཅར་བ་སྟོང་ཕྲག་བརྒལ་བས་མཉམ་ཞུགས་གནང་ཡོད་པ་རེད། ཨེ་མོ་རི་ཡུ་ནི་ཝར་སི་ཊི་དང་དེ་མ་ཡིན་པའི་ཤེས་ཡོན་སློབ་གྲྭ་ཁག་ཤེས་ཡོན་ལྟེ་གནས་ཁ་ཤས་ཅིག་གི་ནང་ལ་འདི་ཐོག་ལ་ད་དངོས་སུ་ལག་ལེན་བསྟར་སྟངས་སྐོར་ལ་ཡང་ཉམས་ཞིབ་དང་གྲ་སྒྲིག་བྱས་པ་དེ་ད་ད་རེས་འདུག་སེ་དངོས་སུ་མར་རྒྱལ་སྤྱིའི་རང་བཞིན་ཅན་གྱི་འདི་གནང་པའི་སྐབས་ལ་སྤོབས་པ་ཆེན་པོའི་ཐོག་ནས་ད་འདི་ལམ་ལྷོང་ཡོང་གི་ཡོད་པ་ཞིག་ད་ལྟ་ཁྱེད་རང་ཚོའི་གསར་འགོད་སྐབས་ལ་གསལ་བསྒྲགས་སྐབས་ལ་གསན་ཡོད་རེད། ད་ལྟ་ཉམས་མྱོང་མ་བསགས་པ་བྱས་ནས་གསལ་བསྒྲགས་གནང་པ་ཞིག་མ་རེད། ད་འདས་པའི་ལོ་མང་པོ་རིང་ལ་ཉམས་མྱོང་བསགས་བྱས་དངོས་གནས་ཕན་ཐོགས་ཡོད་པ་ཞིག་དགེ་རྒན་སློབ་ཕྲུག་ཕ་མ་གང་གའི་ངོས་ནས་ར་འཕྲོད་པ་བྱུང་བ་ཡིན་ཙང་ད་ད་རེས་འདི་གནང་པ་རེད། དེ་ཡིན་ཙང་ད་དེ་གྲུབ་འབྲས་དངོས་གཞི་ར་བོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་རེད། ད་དུང་ཡོང་རྒྱུ་འདས་པའི་ལོ་20 30ནང་ནས་གཞི་ནས་གསལ་པོ་གཟིགས་ཡག་ཅིག་ཡོང་གི་རེད་མ་གཏོགས་ད་ལྟ་ལམ་སང་གང་གའི་ཐུགས་སྣང་རེ་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ད་ལྟའི་གནས་སྐབས་ཀྱི་ན་གཞོན་དེ་ཚོས་ ད་ལྟ་ནས་བརྩིས་པའི་ལོ་30-40་རྗེས་ལ་ཡ་འཇིག་རྟེན་ཁྱོན་ཡོངས་ལ་འདི་ག་ག་ཚོད་ཅིག་ཕན་ནུས་འདྲེན་ཡ་དང་ག་ག་ཚོད་ཅིག་གི་རླབས་ཆེན་གྱི་ཞབས་འདེགས་འགྲོ་ཡོད་པ་དེ་རྗེས་མ་མཁྱེན་གྱི་རེད་བསམ་གྱི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་ཡོན་མི་འདྲ་བའི་ཚན་རིག་པ་གྲགས་ཅན་མང་པོའི་མཉམ་དུ་བཀའ་བསྡུར་བགྲོ་གླེང་དང་ཉམས་ཞིབ་ཀྱི་མཛད་རིམ་དབུ་འཛུགས་གནང་སྟེ་ལོ་40་སོང་བ་དང་། ཕྱི་ལོ་2019་ལོར་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་34་པ་དེ། བྱམས་བརྩེ་དང་། འགྲོ་བ་མི་ཕན་ཚུན་དབར་གྱི་འབྲེལ་བ་དང་འགྱུར་ལྡོག་ཅེས་པའི་བརྗོད་གཞིའི་ཐོག་ཕྱི་ཟླ་10་པའི་ཚེས་30་ནས་ཉིན་གྲངས་གསུམ་གྱི་རིང་ལ་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་ཡོད་པ་རེད། Some scientists say we are social animal. So individual survival entirely depend on the community. So taking care about community is ultimately taking care yourself. ཚན་རིག་པ་ཚོས་འགྲེལ་བརྗོད་གནང་བ་བཞིན་ང་ཚོ་ཚང་མ་སྤྱི་ཚོགས་ཀྱི་སེམས་ཅན་རེད། མི་སྒེར་ཞིག་གི་འཚོ་གནས་ཡོངས་སུ་རྫོགས་པ་སྤྱི་ཚོགས་ལ་བརྟེན་ཡོད་རེད། དེར་བརྟེན་རང་ཉིད་ཀྱིས་སྤྱི་ཚོགས་ལ་གཅེས་སྤྲས་དང་སེམས་ཁུར་བྱེད་པ་དེ་ཡིས་སོ་སོ་རང་ཉིད་ལ་གཅེས་སྤྲས་བྱེད་པ་དང་གཅིག་མཚུངས་རེད་ཅེས་དང་། གལ་ཏེ་སོ་སོ་ཡིས་སྤྱི་ཚོགས་ཀྱི་ཆ་ཤས་གཞན་ལ་བརྩི་མཐོང་དང་གཅེས་སྤྲས་མ་བྱས་ཚེ། དེ་ཡིས་སོ་སོ་རང་ཉིད་ཀྱི་བདེ་སྐྱིད་དང་འཚོ་གནས་སྣང་མེད་དུ་བཏང་བཞིན་ཡོད་པ་མཚོན་གྱི་ཡོད་ཅེས་བཀའ་ཕེབས་ཡོད་པ་རེད། ཡང་སྐབས་དེར་མགོན་པོ་གང་ཉིད་མཆོག་གིས། I really appreciate your organization really last now few years. ཕྱོགས་མཚུངས་ཕྱི་ཟླ་12་པའི་ཚེས་13་ཉིན་རྒྱ་གར་ལྷོ་ཕྱོགས་སུ་ཨུ་རུ་སུའི་ཚན་རིག་པ་དང་ནང་པའི་ཚན་རིག་པ་མཉམ་འབྲེལ་གྱི་ཐོག་ནས་ཐུགས་དམ་སྐོར་ལ་ཉམས་ཞིབ་གནང་མཁན་རྣམས་ལ་ཟུར་དུ་མཇལ་འཕྲད་གནང་སྐབས། ཐུགས་དམ་འབྲེལ་བའི་ཉམས་ཞིབ་མཇུག་སྐྱོང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་རྒྱ་གར་ནང་གནའ་བོའི་རིག་གཞུང་དང་ལྷག་པར་དཔལ་ནཱ་ལེནྡྲའི་བསྟན་པ་སླར་གསོ་གནང་རྒྱུའི་ཐོག་ཕྱི་ལོ་2019་ལོར་དམིགས་བསལ་མཛད་འཕྲིན་གྱི་ཁོངས་སུ་2018་དང་བསྡུར་ན་རྒྱ་གར་ནང་མཛད་འཕྲིན་མང་བ་བསྐྱངས་གནང་ཡོད་ཅིང་། དེ་ཡང་ལྡི་ལི་དང་ཨོ་རང་ག་བཱད། གོ་ཝ། གནས་མཆོག་རྡོ་རྗེ་གདན། རྒྱ་གར་ལྷོ་ཕྱོགས་མུན་ཀོཊ། ཧི་མ་ཅལ་མངའ་སྡེ་ཡི་མ་ན་ལི་དང་བཞུགས་སྒར་རྡ་རམ་ས་ལ་བཅས་ས་ཚིགས་གལ་ཆེ་མང་པོར་མི་གྲངས་འབུམ་ཕྲག་མང་པོར་ཆོས་འབྲེལ་བསྩལ་གནང་སྟེ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་དང་ཆོས་ལུགས་མཐུན་སྒྲིལ་ཐད་རླབས་ཆེན་གྱི་མཛད་པ་བསྐྱངས་གནང་ཞིང་། But all carry same message, message of love, forgiveness, tolerance. སློབ་གྲྭ་ཁག་གི་ནང་བཟང་སྤྱོད་སློབ་ཁྲིད་དང་འབྲེལ་བའི་མཛད་འཕྲིན་བསྐྱངས་གནང་མཛད་ཡོད་པ་དང་། གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་དང་མཁས་པའི་བགྲོ་གླེང་ལྷན་ཚོགས་ཀྱི་ཚོགས་རྒྱུན་དུ་དབུ་བཞུགས་མཛད་ཅིང་། ལོ་འཁོར་མའི་རིང་རྒྱ་གར་གྱི་མཁས་པ་དང་མཐོ་རིམ་དཔོན་རིགས། ཚོང་ལས་མི་སྣ། ཉེན་རྟོག་པའི་འགོ་ཁྲིད་བཅས་གནད་འགག་ཆེ་བའི་མི་སྣ་མང་པོར་མཇལ་འཕྲད་དང་བཀའ་སློབ་སྩལ་གནང་ཡོད་པ་རེད། Still, we are facing, I usually call some kind of emotional problem. སློབ་གྲྭ་ཁག་གི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་ཁྲིད་ཀྱི་བསླབ་གཞི་དང་དགོན་སྡེ་ཁག་གི་ནང་ཚན་རིག་སློབ་ཁྲིད་ཀྱི་བསླབ་གཞི་གཏན་འབེབས་ཐོག་དགོངས་པ་ཆེ་བཞེས་གནང་བ་ཙམ་མ་ཡིན་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་དང་ཕོ་མོ་དབྱེར་མེད་ཀྱི་སློབ་ཕྲུག་གཞོན་སྐྱེས་ཚོར་མཇལ་ཁ་དང་ལམ་སྟོན་གནང་གི་ཡོད་ཅིང་། ཕྱི་ཟླ་9་པའི་ཚེས་20་ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་ཤྲི་རམ་སློབ་གཉེར་ཁང་དུ། སློབ་གྲྭ་ཁག་50་ནས་སློབ་མ་2300་སྐོར་ལ་སེམས་དང་བསམ་བློ་བཅོས་ཐབས་ཐད་བཀའ་སློབ་སྩལ་གནང་ཡོད་ཅིང་། I myself and also those elder brothers, sisters, we belongs to 20th century. གཞོན་སྐྱེས་ཚོ་དུས་རབས་21་པའི་མི་རབས་ཤིག་ཆགས་ཀྱི་ཡོད་པ་རེད། ངོས་རང་དང་འདིར་ཡོད་པའི་མི་སྣ་རྒན་པ་རྣམས་དུས་རབས་20་པའི་ཁོངས་སུ་ཚུད་ཀྱི་ཡོད་པ་དང་། དུས་རབས་20་ནི་འདས་ཟིན་པ་ཞིག་དང་དེར་འགྱུར་བ་གང་ཡང་གཏོང་ཐུབ་ཐབས་མེད་པ་ཞིག་རེད། མ་འོངས་པའི་དུས་རབས་དེ་བདེ་སྐྱིད་ལྡན་པའམ་ཡང་ན་དཀའ་རྙོག་ཅན་ཞིག་བཟོ་མིན་དེ་ང་རང་ཚོའི་ལག་ཏུ་ཡོད་དུས། ད་ལྟའི་མི་རབས་གཞོན་པ་ཚོས་གལ་ཏེ་ཁྱེད་རང་ཚོས་སྤྱི་ཚོགས་བདེ་སྐྱིད་ལྡན་པ་ཞིག་བསྐྲུན་རྒྱུའི་ཆེད་དུ་འབད་བརྩོན་བསྐྱོན་པ་ཡིན་ན། ངའི་བསམ་པར་དུས་རབས་འདིའི་ནང་ང་ཚོས་འཛམ་གླིང་འདིའི་ཐོག་འགྱུར་བ་གཏོང་ཐུབ་ཀྱི་རེད་ཅེས་བཀའ་སྩལ་གནང་སོང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། You younger generation now have to think entire 7 billion human being. ན་གཞོན་ཚོས་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་ཐོག་སློབ་གཉེར་གནང་པ་ཡིན་ན། མི་ཚེ་བརྟན་ལྷིང་དང་བདེ་སྐྱིད་ལྡན་པ་ཞིག་ཡོང་ངེས་ཡིན་པ་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་མ་ཧཱ་རཱཤ་ཊ་མངའ་སྡེ་ཡི་ནང་ཆགས་པའི་འཕགས་པ་གནས་བརྟན་པའི་ཆོས་ཚོགས་ཤིག་ཏུ་ཆིབས་བསྒྱུར་གནང་སྟེ། རྒྱ་གར་དང་ཤྲི་ལང་ཀ། འབར་མ། ཐའི་ལེན་བཅས་ཀྱི་དགེ་འདུན་པ་ཚོར་རྒྱ་གར་གྱི་འཚེ་བ་མེད་པ་དང་སྙིང་རྗེའི་ལྟ་སྤྱོད་ནི་དེང་སང་གི་དུས་སུའང་དགོས་མཁོ་ཆེན་པོ་ཡོད་པའི་གསུང་བཤད་གནང་བའི་སྐབས། མང་ཚོགས་ནས་གུས་བརྩི་ཆེན་པོ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་12་ཀྱི་ཚེས་11་ཉིན་རྒྱ་གར་ལྷོ་ཕྱོགས་གོ་བ་གཙུག་ལག་སློབ་གྲྭ་ཆེན་མོར་དེང་རབས་ཀྱི་དུས་འདིར་དཔལ་ནཱ་ལེནྡྲའི་རིག་གནས་ཀྱི་གལ་གནད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་ཡོད་ཅིང་། Over 3000 years, concept of ahimsa, concept of karuna already developed. རྒྱ་གར་ནང་སེམས་ཁམས་དང་འབྲེལ་བའི་རིག་གནས་ཕྱུག་པོ་ཞིག་ལོ་ངོ་སྟོང་ཕྲག་ཁ་ཤས་གོང་ནས་ཡོད་པ་དེ། དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་སློབ་ཁྲིད་བྱེད་དགོས་པའི་སྐོར་གསུངས་པ་དང་། ལྷག་པར་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ཁྱད་ཡོན་དམིགས་བསལ་བ་ཞིག་ཡོད་པ་དེ་ཚོ་འཛམ་གླིང་ཡོངས་ལ་ཁྱབ་སྤེལ་ཐུབ་པ་ཡིན་ན། འགྲོ་བ་སྤྱི་ཡི་ཞབས་འདེགས་སུ་འགྲོ་རྒྱུ་ཡིན་པ་གསུངས་ཡོད་པ་རེད། སྤྱི་ཟླ་10པའི་ནང་ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་དང་དགའ་ལྡན་ཕོ་བྲང་ཐུན་མོང་གིས་གོ་སྒྲིག་ཞུས་ཏེ། བཞུགས་སྒར་རྡ་རམ་ས་ལར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ཨབ་གྷ་ནི་སི་ཐན་དང་ཁོ་ལོམ་བི་ཡ། ཨི་རག། ལི་བི་ཡ་བཅས་སོགས་དཀའ་སྡུག་ཆེ་བའི་རྒྱལ་ཁབ་12ནས་ཞི་བདེ་གོང་སྤེལ་ལས་འཆར་གྱི་ཐོག་འགན་འཁུར་གནང་མཁན་གཞོན་སྐྱེས་ཕོ་མོ་26ལ་དམིགས་བསལ་བསམ་ཚུལ་བརྗེ་ལེན་གྱི་བགྲོ་གླེང་ལྷན་ཚོགས་ཐེངས་བཞི་པ་དེ་བསྐྱངས་གནང་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་པར་གཙོ་བོ་དཀའ་ངལ་ཇི་འདྲ་ཞིག་འཕྲད་ཀྱང་ཕན་ཚུན་གྲོས་མོལ་གྱི་ལམ་ནས་སེལ་ཐབས་དགོས་པ་བཀའ་གནང་ཡོད་པ་རེད། Lot of problem which we are facing is essentially our own creation. That's very clear. དེང་སྐབས་འཛམ་གླིང་ནང་དཀའ་ངལ་མང་དག་ཞིག་ནི་འགྲོ་བ་མིའི་རང་ཉིད་ཀྱིས་བཟོས་ཡོད་པ་གསལ་པོ་རེད། དཀའ་ངལ་དེ་དག་གི་འབྱུང་ཁུངས་གཙོ་བོ་ཞིག་ནི་རྒྱལ་ཁབ་དང་ཆོས་ལུགས་འདྲ་མིན་ཚུད་པའི་ང་ཚོ་དང་ཁོང་ཚོ་ཞེས་གནས་སྟངས་ཐོག་འདུ་ཤེས་འཛིན་པ་དང་། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཀྱི་བསམ་བློའི་རིགས་ཉུང་དྲགས་པའི་དབང་གིས་རེད། དེར་བརྟེན་གཞི་རྩའི་ཆ་ནས་འགྲོ་བ་མིའི་རང་བཞིན་ནི་བྱམས་བརྩེ་ཡིན་པའི་ཤེས་ཡོན་གྱི་ལམ་ནས་ང་ཚོས་ངེས་པར་དུ་དེ་འདྲའི་བསམ་བློ་རིགས་ལ་འགྱུར་བ་གཏང་རྒྱུ་གལ་ཆེ་ཞིང་། འོན་ཀྱང་ད་ལྟ་ཡོད་བཞིན་པའི་ཤེས་ཡོན་སློབ་གསོ་ཡིས་སློབ་ཕྲུག་གི་སེམས་ཁམས་བདེ་ཐང་ཡོང་བར་འདང་གི་མེད་ཅེས་བཀའ་ཕེབས་ཡོད་པ་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཚང་མ་ལུས་སེམས་དང་སེམས་ཚོར་གང་གི་ཆ་ནས་གཅིག་མཚུངས་ཡིན་པ་དང་། ང་ཚོ་ཚང་མ་འགྲོ་བ་མིའི་ཁྱིམ་ཚང་གཅིག་ན་ཡོད་པར་བརྟེན། ཁྱིམ་ཚང་གཅིག་གི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་པར་བཀའ་གནང་བ་དང་འབྲེལ། And also practically, you see, more compassionate mind here, physical health much better. བོད་མིའི་སྒྲིག་འཛུགས་དང་མི་མང་། བོད་ཀྱི་ཆོས་ལུགས་དང་ཆོས་བརྒྱུད་ཁག་གི་དབུ་ཁྲིད་བསྟན་བདག་རྣམས་ནས། དུས་ནས་དུས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ངལ་གསོ་ཞུ་མང་ཙམ་མཛད་དགོས་པའི་གསོལ་འདེབས་ཞུས་པ་ལྟར། ཐག་རིང་གི་དད་ལྡན་པར་སྙོབ་ཆེད་དྲ་རྒྱའི་བརྙན་འཕྲིན་ལས་རིམ་ཐད་གཏོང་ཁག་སྔར་ལས་ཤུགས་ཆེ་རུ་བཏང་གནང་མཛད་དེ། ཆོས་འབྲེལ་ཁག་འཛམ་གླིང་གང་སར་སྙོབ་པར་མཛད་ཅིང་། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་ནང་ཆོས་ཞུ་བ་མི་གྲངས་4000ལྷག་ལ་ཐད་གཏོང་རྒྱང་སྲིང་གི་ཐོག་ནས་རྟེན་འབྲེལ་བསྟོད་པ་དང་ལམ་རིམ་མཉམ་བསྐུར་སོགས་བཤད་ལུང་ཆོས་འབྲེལ་བསྐྱངས་གནང་མཛད་ཡོད་པ་རེད། ང་ཚོ་བོད་སོག་གཉིས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་བར་སྐབས་སོག་པོ་ལ་གསར་བརྗེ་ལངས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཨ་ནི་ད་བསྟན་པ་ཧ་ལམ་པས་ཅིག་ཤུལ་མེད་ཕྱིན་པའི་བཟོ་འདྲ་ཅིག་ཨ་ནི་79འི་ལོ་ལ་ཨུ་རུ་སུ་དང་རྒྱ་ནག་གི་འབྲེལ་བ་ཏོག་ཙམ་དཀའ་ངལ་རུ་ཆགས་བྱས། ཨ་ནི་ང་སོག་ཡུལ་ལ་ཡ་ཨུ་རུ་སུ་བརྒྱུད་འགྲོ་ཡག་གི་གོ་སྐབས་ཤིག་བྱུང་བ་རེད། བྱས་དེ་དུས་སོག་ཡུལ་སླེབས་པའི་ཁ་ཐུག་ལ་ཡ་ད་དངོས་གནས་ཅིག་གི་ད་སོག་པོ་ཚོའི་དད་པ་དེ་ཧ་ལས་པའི་དད་པ་རེད་ཤག་ཁོ་ད་དེ་དུས་དམར་པོའི་རྒྱལ་ཁབ་བྱས་པའི་ཆོས་བྱེད་ཆོག་གི་ཡོད་མ་རེད། སོག་པོའི་དམག་མི་དེ་ཚོ་གྲས་སྐུ་སྲུང་དམག་མི་དེ་ཚོ་གྲས་དེ་ཁ་ཤས་ཨ་ནི་གཅིག་པོར་ཐུག་ན་ཞྭ་མོ་ཕུད་ཕྱག་དབང་ཞུ་གི་རེད། དད་པ་ཞེ་པོ་ཅིག་རེད། རོགས་པ་ཅིག་ཡོད་ན་རྦད་དེ་གུང་ཁྲན་ཏང་གུང་ཁྲན་ཡིན་མདོག་མདོག་རུ་བྱས་བྱས་ཨ་ནི་རྦད་རྣམ་འགྱུར་དེ་འདྲ་བསྟན་དགོས་ཡ་ཅིག་དཀའ་ངལ་ཞེ་པོ་བྱུང་བ་རེད་ད། རེད་དེ་གང་ལྟར་སོག་པོ་མི་མང་གི་བསམ་བློའི་ནང་ལ་སངས་རྒྱས་པའི་ཆོས་དད་དེ་རྦད་ཟིན་བྱས་བསྡད་པ་རེད། དཀའ་ངལ་དེ་འདྲ་ཞིག་འོག་ལ་ཡ། ཝོཊ་ཀིན་སི་ཞེས་པའི་དུས་དེབ་ཀྱི་ནང་ཆོས་ལུགས་དང་སློབ་སྟོན་པ། ལས་འགུལ་བ། རྩོམ་པ་པོ། ལྟ་གྲུབ་སྨྲ་བ་སོགས་འཛམ་གླིང་ནང་ཆེས་ཤུགས་རྐྱེན་ལྡན་པའི་མཚན་སྙན་ཆེ་ཤོས་ཀྱི་སྐྱེས་བུ་སྐུ་འཚོ་བཞུགས་ཡོད་པ་100ཡི་མཚན་གཞུང་ཞིག་འདོན་སྤེལ་གནང་ཡོད་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨང་རིམ་མཐོ་ཤོས་གསུམ་པར་མཚན་འདོན་ཞུས་པ་དང་། འཛམ་གླིང་ནང་གི་གྲགས་ཅན་མི་སྣ་100ཡི་ཁོངས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན། ཡེ་ཤུའི་ཆོས་དཔོན་ཕོབ་ཧྥ་རན་སིས་མཆོག་དང་ཨོ་པ་ར་ཝིན་ཧྥི་རི་བཅས་མཚན་འདོན་ཞུས་ཡོད་པ་རེད། ཕྱི་ལོ་2019ལོར་བོད་ཀྱི་ས་ཁུལ་གང་སར་བྱུང་བའི་གནས་ཚུལ་གལ་ཆེ་ཁག་སྙན་སྒྲོན་དབུ་འཛུགས་ཞུ་རྒྱུའི་ཁོངས། བོད་ས་ཡོངས་ལ་དམ་དྲག་དང་འགོག་གནོན། ལྷག་པར་དུ་ནང་པའི་བསྟི་གནས་ཆེ་གྲས་ཡ་ཆེན་སྒར་གྱི་སྡོད་ཤག་གཏོར་བཤིག་ཚབས་ཆེ་བཏང་བ་ནི། འཛམ་གླིང་རྒྱལ་སྤྱིའི་སྟེང་གླེང་གཞི་དང་དོ་སྣང་བྱེད་གཞིའི་གནས་ཚུལ་ཆགས་ཡོད་ལ། བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་འདི་འདྲ་བའི་སྲིད་བྱུས་ལ་མི་འདོད་པའི་རྣམ་འགྱུར་སྟོན་ཆེད་རང་ལུས་མེར་སྲེག་དང་རྔམ་སྟོན་ངོ་རྒོལ་གནང་བ་སོགས་བྱུང་ཡོད་པ་རེད། དེ་ཡང་བོད་མདོ་སྨད་ཁུལ་ནས་བོད་མི་གཞོན་སྐྱེས་རང་ལོ་24ལ་སོན་པ་ཡོན་ཏན་ལགས་ཀྱིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་སྟེ། ཕྱི་ལོ་2019སྤྱི་ཟླ་11པའི་ཚེས་26ཉིན་བོད་མདོ་སྨད་རྔ་པ་རྨེ་རུ་མ་ཡུལ་ཚོའི་ཐག་ཉེ་གྲོང་མཁར་ནས་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ། རྒྱ་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་སྟེ་འདས་གྲོངས་སུ་གྱུར་ཡོད་པ་རེད། དེའི་སྐབས་དེ་ལ་ཡང་མཐའ་དུ་བ་ལ་གཡས་གཡོན་དུ་བ་ལ་ཁྱོན་ནས་མི་མཐོང་མཁན་མེད་འཇོག་གི་གནས་སྟངས་འདྲ་བོ་ཅིག་དེ་འདྲའི་ཅིག་པར་དེ་ནང་ལ་དུས་སུ་མཚོན་ཡོང་གསལ་ཡོང་གི་འདུག་དེ་འདྲའི་ཅིག་དུས་ཙམ་པ་ལ་ཕལ་ཆེར་ ཏེ་གྱོང་པོ་བྱེད་རྒྱུ་དང་དེ་ཚོ་ཏིས་དགོས་ངེས་འདྲ་བོ་ཏིས་ཁག་པོ་འདྲ་བོ་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ད་ཡིག་ཆ་འདྲ་བོ་དེ་འདྲ་བཞག་ཡོད་མེད་དེ་ཧ་གོ་མ་སོང་། དེ་ད་ལྟ་བར་དུ་ང་ཚོ་ག་གུ་ཅི་ཞིག་ལྟོ་ཆོག་མ་སོང་། ཡོན་ཏན་ལགས་ནི་བོད་མདོ་སྨད་རྔ་བ་རྨེ་རུ་མ་རུ་ཆེན་གཉིས་པའི་ཕ་བསོད་དོན་དང་མ་ཚེ་སྒོ་སྐྱིད་གཉིས་ཀྱི་བུ་ཡིན་ཞིང་། ཆུང་དུས་རྔ་བ་ཀིརྟི་དགོན་པར་ཆོས་ཞུགས་གནང་མྱོང་ཡོད་ཀྱང་རྗེས་སུ་སྐྱ་སར་བབས་ནས་འབྲོག་པའི་འཚོ་བ་སྐྱེལ་ཡོད་འདུག་སྤྱི་ཟླ་ལྔ་པ་ནས་ཟླ་བ་ཁ་ཤས་རིང་ཡ་ཆེན་སྒར་ནས་བོད་མདོ་དབུས་ས་ཕྱོགས་གཞན་གྱི་གྲྭ་བཙུན་སློབ་མ་མང་ཆེ་བ་ཕྱིར་འབུད་བཏང་སྟེ། རྒྱ་ནག་གཞུང་གི་གཏན་འབེབས་གྲངས་ཚད་གཞིར་བཟུང་ཚོད་འཛིན་བྱས་ཡོད་ལ། སླར་ཡང་སྤྱི་ཟླ་བདུན་པའི་ནང་ཡ་ཆེན་སྒར་ནས་གྲྭ་བཙུན་3600་ཙམ་བཙན་དབང་གིས་ཕྱིར་འབུད་བྱས་ཐོག་གྲྭ་བཙུན་4700་ལས་ལྷག་སྡོད་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། དེ་ཡང་དབུས་གཙང་དང་ཁམས་ཕྱོགས་ནས་ཡིན་པའི་གྲྭ་བཙུན་རྣམས་སོ་སོའི་ས་གནས་སུ་ཕྱིར་ལོག་བྱས་མ་ཐག་རྫོང་ཐོག་ཏུ་བཀག་ཉར་བྱས་ཏེ། ཆེད་མངགས་ཆབ་སྲིད་ཀྱི་སློབ་གསོ་སྤེལ་ཡོད་ཅིང་། ཡ་ཆེན་སྒར་གྱི་སྡོད་ཤག་གཏོར་བཤིག་བཏང་བའི་ས་ཁྱོན་ཕྱེད་ཀ་ཙམ་སྤང་སར་གྱུར་ཡོད་པ་རེད། ས་གནས་རྒྱ་ནག་གཞུང་གི་དཔོན་རིགས་ཚོའི་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ཐེར་འདོན་བྱེད་མཁན་ཨ་ཉག་སངས་གྲགས་ལགས་སུ་སྤྱི་ཚོགས་ནང་འཁྲུག་རྐྱེན་སློང་བའི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་སྤྱི་ཟླ་12་པའི་ཚེས་6་ཉིན་ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། གཞན་བོད་མི་བརྒྱད་ལ་ཡང་ནག་ཉེས་དེ་ཡི་འོག་ལོ་8་བར་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཅིང་། ཨ་ཉག་སངས་གྲགས་ལགས་ཀྱི་ཁྲིམས་རྩོད་པས་བོད་ཁུལ་གྱི་གྱོད་དོན་འདི་རིགས་ནི་རྒྱ་ནག་གི་ནག་འཇོམས་ངན་སེལ་ཞེས་པའི་ལས་འགུལ་ལ་གཞོགས་འདེགས་ཀྱི་ཆེད་དུ་དམིགས་ཀྱི་ཡོད་པ་འགྲེལ་བརྗོད་གནང་ཡོད། བོད་དཀར་མཛེས་སེར་ཤུལ་རྫོང་དུ་ཕྱི་ཟླ་4་པའི་ཚེས་29་ཞོགས་པར་བོད་མི་ཁག་ཅིག་གིས་སེར་ཤུལ་དགོན་པའི་རྒྱབ་རིའི་སྟེང་བསང་གསོལ་བཏང་བའི་སྐབས། སེར་ཤུལ་རྫོང་དུ་གནས་སྡོད་དབང་ཆེན་ལགས་ཀྱིས་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་པ་དང་། རྒྱལ་བ་པཎ་ཆེན་རྣམ་གཉིས་བོད་ནང་ལྷན་འཛོམས་ཡོང་བར་ཤོག་ཅེས་པའི་སྨོན་ཚིག་བསྒྲགས་པའི་རྐྱེན་གྱིས་དབང་ཆེན་ལགས་དང་རོགས་པ་བློ་བཟང་ལགས། ཡོན་ཏན་ལགས་བཅས་གསུམ་འཛིན་བཟུང་བྱས་ཡོད་པ་རེད། ཕྱོགས་གཞན་ཞིག་ནས་རྒྱ་ནག་གཞུང་གིས་ཕྱི་ལོ་2019་ཕྱི་ཟླ་11་ཚེས་18་ཉིན་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མཐོ་སློབ་མཐར་སོན་ཟིན་ཏེ་ཕྱག་ལས་གནང་བཞིན་ཡོད་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་དཔྱོད་ཚོགས་ཆུང་ཞིག་གི་དྲི་བར་རྒྱ་ནག་གཞུང་གིས་ལན་འདེབས་བྱེད་དགོས་འཁེལ་ཡོད་ཀྱང་། འདོད་བློ་ཁེངས་པའི་ལན་འདེབས་ཤིག་མིན་པར་རྒྱལ་ཚོགས་ཀྱི་ཚོགས་ཆུང་དེས་འགྲེལ་བརྗོད་བྱས་འདུག་ད་རེས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་གར་ཡོད་དང་འབྲེལ་བའི་གནས་བབ་སྐོར་ལན་འདེབས་བྱས་པ་ནི་ཕྱི་ལོ་2013་ཕྱི་ཟླ་5་པའི་རྗེས་སུ་ཐོག་མ་དེ་ཡིན་པ་རེད། རྒྱ་ནག་གཞུང་གིས་བོད་མདོ་དབུས་ཁམས་གསུམ་གྱི་ནང་དུ་ཆོས་དད་རང་དབང་ཡོད་ལུགས་ཁྱབ་བསྒྲགས་བྱེད་ཀྱི་ཡོད་ན་ཡང་། བོད་མིའི་སེམས་ཁམས་ནང་ཤོང་དཀའ་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་སྒྲོ་སྐུར་དང་སྐུ་པར་སྒྲིག་གཤོམ་མི་བཅུག་པའི་གནས་ཚུལ་མུ་མཐུད་བྱུང་ཡོད་ཅིང་། བོད་ཤར་ཕྱོགས་གསེར་རྟ་རྫོང་གི་བོད་མིའི་ཁྱིམ་ཚང་ཁག་ཅིག་དང་གྲོང་གསེབ་ཁག་ཅིག་གི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཆོད་གཤོམ་ནས་མར་ཕབ་བཅུག་སྟེ། དེ་ཡི་ཚབ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་། རྒྱ་མིའི་འགོ་ཁྲིད་ཀྱི་འདྲ་པར་བཤམས་བཅུག་ཡོད་པ་མ་ཟད། དེ་དག་ལ་ཕྱག་འཚལ་བཅུག་པའི་གནས་ཚུལ་བྱུང་ཡོད་པ་དང་། བོད་རང་སྐྱོང་ལྗོངས་ཟེར་བའི་མངའ་ཁོངས་ནས་མཐོ་རིམ་སློབ་གྲྭ་ཐོན་མཁན་རྣམས་ཀྱིས་གཞུང་དང་སྤྱི་ཚོགས་ནང་དུ་ལས་ཀ་གསར་པ་འཚོལ་བའི་སྐབས་ཁ་བྲལ་ལ་ངོ་རྒོལ་དང་ཏཱ་ལའི་བླ་མར་སྐྱོན་བརྗོད་བྱེད་དགོས་ཞེས་སྔོན་འགྲོའི་ཆ་རྐྱེན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་ནག་འཇོམས་ངན་སེལ་ཟེར་བའི་སྲིད་ཇུས་སྤེལ་བཞིན་པའི་ཁྲོད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་མཁན་དང་། བརྒྱུད་སྐུར་བྱེད་མཁན་ཡར་ཞུ་བྱས་ན་རྔན་པ་སྤྲོད་རྒྱུ་ཡིན་པའི་སོགས་ཀྱི་སྐུལ་མ་བྱས་ཡོད་ལ། འདས་ལོའི་ནང་རྒྱ་ནག་གཞུང་གིས་བོད་ཆོལ་ཁ་གསུམ་ཡོངས་ལ་ནག་འཇོམས་ངན་སེལ་ཟེར་བའི་མིང་ཐོག་ནས་ཕྱི་ལ་འབྲེལ་བ་ཡོད་པའི་བོད་མི་ཚོའི་སྟེང་རྡུང་རྡེག་དྲག་པོ་བཏང་ཡོད་པ་རེད། དེ་ཙམ་མ་ཟད། མདོ་སྨད་རྐང་ཚ་ནས་ཡིན་པའི་ན་གཞོན་ཐུབ་བསྟན་པད་མ་ལྷུན་གྲུབ་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བསྔོ་རྟེན་ཕུལ་བར། རྒྱ་ནག་གཞུང་གི་མི་སྣས་ཕྱི་ཟླ་5་པའི་ཚེས་14་ཉིན་འཛིན་བཟུང་བྱས་ཏེ། ཐེམ་ཆེན་རྫོང་གི་སྤྱི་བདེ་ལས་ཁུངས་སུ་བཙོན་འཇུག་བྱས་ཡོད་པ་རེད། ཕྱི་ཟླ་11་ཚེས་7་ཉིན་གྱི་མཚན་མོར་བོད་དཀར་མཛེས་ཁུལ་སེར་ཤུལ་རྫོང་ཁོངས་སུ་གཏོགས་པའི་རྫ་དབོན་པོ་ཡུལ་ཚོའི་རྒྱ་ནག་གཞུང་གི་ལས་ཁུངས་ཤིག་གི་ར་བའི་ནང་བོད་རང་བཙན་དོན་དུ་འཐབ་རྩོད་བྱ་དགོས་ཞེས་དྲིལ་བསྒྲགས་ཡིག་ཆ་བརྒྱ་ཕྲག་མང་པོ་གཏོར་འགྲེམས་བྱས་པའི་གནས་ཚུལ་བྱུང་བར། དབོན་པོ་དགོན་པའི་ལོ་ན་20་ཙམ་ལ་སོན་པ་དགེ་འདུན་པ་ཀུན་གསལ་དང་རྟ་མེ་བསོད་བཀྲ་ཚུལ་ཁྲིམས་བཅས་པར་དོགས་གཞི་བྱས་ཏེ་འཛིན་བཟུང་བྱས་ཡོད་པ་དང་། ཁོང་ཚོའི་དགེ་རྒན་ཤེར་རྒྱམ་ལགས་ཀྱང་སྐབས་དེར་འཛིན་བཟུང་བྱས་ཡོད་པ་རེད། ཡང་སྤྱི་ཟླ་11་གི་ཚེས་21་ཉིན་ཁམས་སེར་ཤུལ་རྫོང་རྫ་དབོན་པོའི་ཉེན་རྟོག་ལས་ཁུངས་མདུན་ཡོན་ཏན་དང་ཆོས་རྒྱལ་ཞེས་མི་སྒེར་གཉིས་ནས་བོད་རང་བཙན་ཡིན་ཞེས་སྐད་འབོད་དང་བོད་རང་བཙན་ཞེས་པའི་ཡིག་ཆ་གཏོར་འགྲེམས་བྱས་པར་བརྟེན་འཛིན་བཟུང་བྱས་ཡོད་པ་རེད། སྐད་འཕྲིན་ནང་སྐད་ཡིག་ཉམས་པའི་སྐོར་གྱི་རྩོམ་ཐུང་ཞིག་བྲིས་པར་བརྟེན། སྤྱི་ཟླ་9་པའི་ཚེས་19་ཉིན་རྒྱ་ནག་གི་ཉེན་རྟོག་པས་མདོ་སྨད་རྔ་པ་རྫོང་ཁོངས་ནས་རང་ལོ་22་སོན་པའི་དགེ་འདུན་པ་བསོད་ནམས་དཔལ་ལྡན་ལགས་གློ་བུར་དུ་འཛིན་བཟུང་བྱས་ཡོད་ཅིང་། སྐད་འཕྲིན་གྱི་རྒྱབ་ལྗོངས་སུ་ཆབ་སྲིད་ཀྱི་ནང་དོན་གསལ་བའི་པར་རིས་བཞག་པར་ཉེས་འཛུགས་ཀྱིས་ཆབ་མདོ་ས་ཁུལ་ཁྱུང་པོ་སྟེང་ཆེན་རྫོང་གསེར་རྩ་ཡུལ་ཚོའི་ཁུ་རྒྱུད་གྲོང་ཚོ་ནས་ཡིན་པ་པད་མ་བསམ་འགྲུབ་ཞུ་བ་ཞིག་འཛིན་བཟུང་བྱས་ཡོད་པ་རེད། རྒྱ་ནག་གི་རྒྱལ་དར་འཕྱར་ཏེ་དམར་ཤོག་ཚོགས་པའི་བསྟོད་གླུ་ལེན་དགོས་པའི་བཙན་སྐུལ་བྱེད་སྐབས་དང་ལེན་མ་བྱས་པར་བརྟེན། ནག་ཆུ་ས་ཁུལ་ནས་བོད་མི་སྨན་པ་ཚེ་རྒྱལ་དང་ཡར་འཕེལ། བདུད་འདུལ་ལྷ་རྒྱལ། ནོར་བཟང་། ཤེར་དབང་རྣམ་རྒྱལ། སྲི་ཐར་དབང་རྒྱལ་བཅས་ཕྱི་ཟླ་9་པའི་ནང་བོད་མི་དྲུག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་ན་ཡང་། རང་ལོ་35་ཙམ་ཡིན་པའི་ནོར་བཟང་ལགས་མུ་མཐུད་བཙོན་འཇུག་བྱས་པ་ལས་གཞན་ལྔ་གློད་གྲོལ་བཏང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སུ་སློབ་གཉེར་གནང་སྟེ་བོད་དུ་ཕྱིར་ཕེབས་གནང་བའི་སེར་བྱེས་དགེ་བཤེས་ལྷ་རམས་པ་འཇམ་དཔལ་བློ་ཤེས་མཆོག་ཁྲག་དཀར་གྱི་སྙུང་གཞི་བཞེས་ཏེ་ཡུན་རིང་སྨན་བཅོས་བྱས་ཀྱང་དྲག་སྐྱེད་མ་བྱུང་བར་སྤྱི་ཟླ་10པའི་ཚེས་19ཉིན་དགོངས་པ་རྫོགས་པའི་གནས་ཚུལ་ཐད་བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་ནང་བློ་ཕམ་ཆེན་པོ་བྱས་ཡོད་ཅིང་། ཁོང་གི་འདས་མཆོད་སྨོན་ལམ་སོགས་ཀྱི་བྱེད་སྒོ་རྒྱ་ཆེ་སྤེལ་ཡོད་པ་རེད། ཁོང་ནི་བོད་ཀྱི་དགོན་སྡེ་ཁག་དང་མང་ཚོགས་ཁྲོད་ནང་ཆོས་ལ་སློབ་གཉེར་ཤུགས་ཆེ་བྱེད་དགོས་པའི་སྐུལ་མ་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། རྒྱལ་སྤྱིའི་ནང་གི་འགྲོ་བ་མི་ཡི་ཐོབ་ཐང་ལ་ལྟ་ཞིབ་གནང་མཁན་ཨ་མི་རི་ཀའི་རང་དབང་ཁང་པས་2019ལོའི་འཛམ་གླིང་ནང་གི་རང་དབང་གནས་སྟངས་འབྲེལ་བའི་ལོ་འཁོར་གྱི་སྙན་ཐོ་ཞིག་བཏོན་པའི་ནང་། འཛམ་གླིང་སྟེང་གི་རྒྱལ་ཁབ་དང་ད་ག་ནང་བཞིན་ས་ཁུལ་ཁག་གི་སྤྱི་དམངས་ཀྱི་རང་དབང་དང་ཆབ་སྲིད་ཀྱི་ཐོབ་ཐང་། ཆོས་དད་རང་དབང་སོགས་ལ་ལྟ་ཞིབ་མཚུངས་བསྡུར་བྱེད་པའི་སྐབས། བོད་ལ་ཨང་གྲངས་101ལས་མ་སྤྲད་པར། འཛམ་གླིང་ནང་སི་རི་ཡའི་རྗེས་སུ་བོད་འདི་རང་དབང་མེད་པའི་ལུང་པ་སྡུག་ཤོས་གཉིས་པ་དེ་བཞག་སྟེ། རྒྱ་ནག་གཞུང་གིས་བོད་ནང་དུ་སྲིད་བྱུས་འཛིན་སྟངས་སྡུག་པོ་ཡོད་པ་ཐེར་འདོན་བྱས་ཡོད་པ་རེད། སྤྱི་ཟླ་5པའི་ནང་རྒྱ་ནག་ཏུ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཊེ་རི་བྷི་རན་སན་མཆོག་གིས་བོད་ནང་འཚམས་གཟིགས་གནང་ཡོད། ཁོང་རྒྱ་ནག་ཏུ་ཕྱིར་ལོག་གནང་རྗེས་འཚམས་གཟིགས་དང་འབྲེལ་བའི་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་དང་རྒྱ་ནག་དབར་གྱི་མི་མཐུན་པའི་གནད་དོན་ཁག་སེལ་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དབར་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་གནང་དགོས་པའི་སྐུལ་མ་གནང་ཡོད་པ་རེད། རྒྱ་ནག་ཏུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་བོད་དུ་འཚམས་གཟིགས་སུ་ཕེབས་པ་འདི་ནི་ཕྱི་ལོ་2018ནང་ཨ་མི་རི་ཀའི་གཞུང་གིས་བོད་དུ་ཕར་འགྲོ་ཚུར་འོང་གི་འདྲ་མཉམ་གྱི་ཁྲིམས་ཡིག་གཏན་འབེབས་གནང་བའི་རྗེས་སུ་བོད་དུ་ཕེབས་མཁན་གྱི་ཨ་མི་རི་ཀའི་དཔོན་རིགས་མཐོ་ཤོས་དེ་ཆགས་ཡོད་པ་རེད། སྤྱི་ཟླ་7པའི་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བསྡུ་སྐོང་གནང་བའི་ཆོས་དད་རང་དབང་དར་སྤེལ་ཆེད་ཀྱི་ཆེས་མཐོའི་ལྷན་ཚོགས་ཐེངས་གཉིས་པའི་ཐོག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཝེ་ཏི་ཀན་གྱི་གཞུང་ཚབ་ལྕམ་ཁ་ལི་སི་ཊར་གིང་རིཆ་ལགས་ཀྱིས། That the Communist Party in China will attempt to appoint the next Dalai Lama. རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོག་ལ་ཐེ་བྱུས་བྱེད་ཐབས་དང་། བོད་ནང་གྲྭ་བཙུན་རྣམས་ཕྱིར་འབུད་ཀྱི་གྲྭ་ཤག་གཏོར་བཤིག་བཏང་བ་བཅས། བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ལ་སྐྱོན་བརྗོད་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུ་ཉིན་གཉིས་པའི་ཐོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཡི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཌོ་ནལ་ཊམ་མཆོག་དང་མཇལ་འཕྲད་སྐབས། སྲིད་འཛིན་མཆོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ཕེབས་ཐུབ་རྒྱུ་དང་། ཨ་མི་རི་ཀའི་བོད་དོན་ཐད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། སྐབས་དེར་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུ་རོགས་ཞེས་གསུངས་ཡོད། ཉི་མ་ལྷ་མོ་ལགས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བསྡུ་སྐོང་གནང་བའི་ཆོས་དད་རང་དབང་དར་སྤེལ་ཆེད་ཀྱི་ཆེས་མཐོ་བའི་ལྷན་ཚོགས་ཐོག་བོད་པའི་སྐུ་ཚབ་ཀྱི་མིང་ཐོག་ནས་ཕེབས་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་མཇལ་འཕྲད་གནང་མཁན་བོད་པ་ཐོག་མ་དེ་ཆགས་ཡོད་པ་རེད། ཨིན་ཇི་ཅིག་ལྟ་དགོས་རེད། ད་ཨིན་ཇི་ཡག་པོ་ཡོད་ན་མེད་ན་ད་ང་བོད་པ་ཡིན་པའི་ཆ་ནས་ད་གང་ཐུབ་ཐུབ་ཅིག་བཟོ་ག་བསམ་ན་འདིར་ཅིག་ཞུ་ཡ་རག་སོང་། ཡིན་ན་ང་མ་ཚད་བོད་པ་ཅི་འདྲ་འདྲ་ཅིག་སླེབས་པ་ཡིན་ན་དེ་ཁོ་ཚོ་གི་དེ་འདྲ་ཞུ་རེད་བསམ་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་2019ལོར་ཨ་མི་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་ཐེངས་བཞི་གནང་ཡོད་པ་དང་། ཆབ་སྲིད་ཐོག་ནས་འཛམ་གླིང་ཡོངས་ནང་ལ་ནི་ཨ་རི་ནང་བཞིན་དངོས་སུ་དོན་བྱས་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད་བ། འདི་སོང་ཙང་ཆབ་སྲིད་རང་ཐོག་ནས་གྲོས་ཚོགས་ནང་གྲོས་ཆོད་བཞག་ཡས་རེད། དེ་སྔ་ད་སྲིད་འཛིན་ཧྥ་རེང་ལིན་རོ་ཛི་ཝེལ་ནས་བྱས་བྱས་ཨའི་སན་ཧ་ཝར་ནས་བྱས་བྱས་རེ་རེ་བྱས་བྱས་མར་ཕེབས་པ་ཡིན་ན་རེ་རེ་བྱས་བྱས་གནང་སྟངས་བལྟས་པ་ཡིན་ན་ཧ་ལས་ཀྱི་གཏིང་ཟབ་པོ་དང་ཕུགས་རྒྱང་རིང་པོ་ཞེས་པའི་ཐོག་ནས་རྒྱབ་སྐྱོར་དེ་བརྟན་པོ་ཅིག་གནས་བསྡད་ཡོད་རེད་བ། ད་འདི་ང་ཚོ་མུ་མཐུད་ནས་གནས་དགོས་པ་དེ་དཔེ་གལ་ཆེན་པོ་རེད་བསྡད་ཤག་འདི་ཚོ་ཆབ་སྲིད་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་ཤོས་ཆགས་ཡོད་དགོས་རེད། ད་ག་ནང་བཞིན་རོགས་དངུལ་ཐོག་ནས་ཡིན་པས་ནི་གཙོ་ཆེ་ཤོས་དེ་རྒྱ་གར་ལྷག་གནང་མཁན་ཡོད་མ་རེད། ཡིན་ནའི་རོགས་དངུལ་རང་ཐོག་ནས་ཨ་རི་གིས་ཕོན་ཆེ་ཤོས་གནང་དགོས་རེད། འདི་གའི་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཞུ་ཡིན་ལགས། ཨ་མི་རི་ཀའི་གྲོས་ཚོགས་ནས་ཕྱི་ལོ་2002ལོར་གཏན་འབེབས་བྱས་པའི་བོད་ཀྱི་སྲིད་བྱུས་ཁྲིམས་ཡིག་Tibet Policy Act་ཞེས་པར་བསྐྱར་བཅོས་གནང་སྟེ། ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་2019འཆར་འབུལ་གནང་ཡོད་པ་དེ་གང་མགྱོགས་གཏན་འབེབས་ཐུབ་ཐབས་སུ་གྲོས་ཚོགས་འཐུས་མི་ཁག་ལ་མཇལ་འཕྲད་ཀྱིས་ཞུ་གཏུག་གནང་ཡོད་ཅིང་། ཕྱི་ཟླ་12ཀྱི་ཚེས་18ཉིན། Tibetan Policy Act of 2002. བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་2019འི་ཐོག་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གྲོས་བསྡུར་བསྐྱར་ཞིབ་གནང་བའི་རྗེས། གྲོས་ཚོགས་འཐུས་མི་ཡོངས་ཀྱིས་རྒྱབ་སྐྱོར་གནང་ཡོད་ཅིང་། རིང་མིན་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ནང་ལ་བསྣམས་ཕེབས་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཉི་ཧོང་དང་ལྷོ་ཨ་ཧྥི་རི་ཀ། ཅེཀ་སྤྱི་མཐུན་རྒྱལ་ཁབ། པྲག། ལི་ཐུ་ཨ་ནི་ཡ། ལ་ཐི་ཝི་ཡ། ཁ་ན་ཌ། སྐོཊ་ལེན། སྦེལ་ཇི་ཡམ། ཨི་ཊ་ལི། སུའི་ཙར་ལན་དང་རྒྱ་གར་བཅས་ཀྱི་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་། བགྲོ་གླེང་ཚོགས་འདུ་སོགས་ལས་རིམ་སྣ་མང་ནང་མཉམ་ཞུགས་ཀྱིས་ད་ལྟའི་བོད་ནང་གི་གནད་དོན་ཐོག་བཀའ་བསྡུར་གླེང་སློང་གནང་ཡོད་པ་རེད། དེ་ཡང་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཧྥེ་ཌི་རིག་ཝི་ལི་ཡམ་ཁི་ལརཀ་དང་། ཨི་ཊ་ལིའི་རང་སྐྱོང་ས་ཁུལ་ལྷོ་ཊི་རོལ་གྱི་སྲིད་འཛིན་ཌོག་ཊར་ཨར་ནོ་ཁོམ་པ་སི་ཆར་དང་མཇལ་འཕྲད་གནང་ཡོད་ལ། སྲིད་སྐྱོང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་རུ་ཕེབས་སྐབས། པྲག་གྲོང་ཁྱེར་གྱི་སྤྱི་ཁྱབ་པ་ཛི་དེ་ནིག་ཧྲིབ་ཀྱིས་ཕན་ཚུན་ཡིད་ཆེས་དང་གྲོགས་པོའི་འབྲེལ་ལམ་མཚོན་ཆེད་པྲག་གྲོང་ཁྱེར་གྱི་ལྡེ་མིག་ཕུལ་ནས་ཆེ་བསྟོད་ཞུས་ཡོད་པ་རེད། ཡང་སི་ཀོཊ་ལན་ནང་གི་གཞུང་འབྲེལ་ཕྱོགས་ཕེབས་སྐབས། སྲིད་སྐྱོང་མཆོག་གིས་སི་ཀོཊ་ལན་གྲོས་ཚོགས་ནང་ཐེངས་དང་པོ་བོད་དོན་གཏམ་བཤད་གནང་འདུག་སྐབས་དེར་གཏམ་བཤད་ནང་གཙོ་བོ་གྲོས་ཚོགས་འཐུས་མི་རྣམ་པར་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ཐུགས་ཁུར་བཞེས་དགོས་པའི་འབོད་སྐུལ་དང་། སི་ཀོཊ་ལན་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་ཁག་གིས་དབྱིན་ཡུལ་གྲོས་ཚོགས་ནང་བོད་ཀྱི་དཀའ་རྙོག་ཐད་དབུ་མའི་ལམ་གྱི་ཐོག་ནས་སེལ་ཐབས་བྱ་རྒྱུར་རྒྱབ་སྐྱོར་གྱི་གྲོས་ཆོད་འཇོག་ཐབས་སུ་གྲོས་གཞི་འདོན་གནང་ཡོང་བའི་དགོངས་འཆར་གསུངས་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་རྣམས་ནས་ས་གནས་ཆ་བགོས་ལྟར་རྒྱ་གར་དང་ཨ་མི་རི་ཀ། ཡུ་རོབ། ཨོ་སི་ཀྲི་ལི་ཡ་སོགས་བོད་མི་འདུས་སྡོད་ཡོད་སར་ཕྱོགས་ཕེབས་གནང་སྟེ། བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་གནང་ཞིང་། ཡུལ་ལུང་དེ་དག་གི་གཞུང་དང་གྲོས་ཚོགས་ལ་བོད་དོན་གྲོས་ཆོད་གཏན་འབེབས་དང་བོད་དོན་ཐོག་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ཡུ་རོབ་ཀྱི་ཡུལ་གྲུ་ཁག་30འི་ནང་བོད་རྒྱ་ཞི་མོལ་བསྐྱར་གསོ་ཡོང་ཐབས་སྐོར་སྐྱོད་གནང་སྟེ། རྒྱ་ནག་གཞུང་ཚབ་ཁག་ལ་ཞུ་ཡིག་ཕུལ་བ་ཡང་བྱུང་ཡོད་པ་རེད། བོད་ཀྱི་ས་དགེ་བཀའ་རྙིང་དང་གཡུང་དྲུང་བོན་བཅས་པའི་བླ་སྤྲུལ་རྣམ་པའི་མཛད་འཕྲིན་དང་ལྷག་པར་ཆོས་ལུགས་ཆོས་བརྒྱུད་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཞུ་རྒྱུའི་ཐོག་མར། ཕྱི་ཟླ་11ནང་བཞུགས་སྒར་རྡ་རམ་ས་ལར་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་དང་གཡུང་དྲུང་བོན་གྱི་བསྟན་བདག་བླ་ཆེན་རྣམ་པ་དང་དབུ་ཁྲིད་སྐུ་ཚབ་བཅས་ལྷན་འཛོམས་ཐོག་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པ་འཚོགས་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་ཐད་༸གོང་ས་མཆོག་གང་ཉིད་ཀྱིས་ཐག་གཅོད་གནང་བ་ལས་སྲིད་གཞུང་སོགས་སུ་ལའང་ངོས་འཛིན་ཞུ་རྒྱུའི་ཐོབ་ཐང་མེད་པ་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་དོན་ཚན་གསུམ་གཏན་འབེབས་གནང་ཡོད། ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཡང་དག་ལ་བརྟེན་ཅིང་། མི་ལོ་800ལྷག་ཙམ་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ། ད་ལྟའི་བར་རྒྱུན་འཛིན་ལག་ལེན་བྱས་དང་བྱེད་མུས་ཡིན་པའི་བྱེད་ཐབས་དེ་ཉིད་ལ་བརྟེན་ནས་ངོས་འཛིན་བྱ་རྒྱུ་ཡིན་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། གྲོས་ཆོད་དེའི་ནང་༸གོང་ས་ཏཱ་ལའི་བླ་མའི་ཡང་སྤྲུལ་ལམ་ལུགས་སྔར་མུས་བཞིན་རྒྱུན་གནས་ངེས་པར་དགོས་པ་དང་། རྒྱལ་བའི་ཡང་སྤྲུལ་འཁྲུལ་བྲལ་རིན་པོ་ཆེ་མུ་མཐུད་ནས་ངེས་འབྱོན་དགོས་པ། བོད་མི་ཡོངས་ཀྱི་བཅོས་མིན་གྱི་མངོན་འདོད་ཡིན་པར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་རྩེ་གཅིག་ཏུ་ཞུ་རྒྱུ་དང་། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཐད་ཐག་གཅོད་གནང་རྒྱུའི་སྐུ་དབང་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་གཅིག་པུར་ཡོད་པ་ལས་གཞན་སྲིད་གཞུང་སོགས་སུ་ལ་ཡང་མེད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཞུང་གི་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྤྲུལ་དེར་བོད་མི་ཚོས་ངོས་འཛིན་དང་དད་མོས་བྱེད་རྒྱུ་མིན་པ་དང་། དེ་བཞིན་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་བྱེད་ཕྱོགས་འདི་ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཡང་དག་པ་ལ་བརྟེན་ཅིང་། མི་ལོ་800ཙམ་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་ཐུན་མོང་མ་ཡིན་པའི་ལམ་སྲོལ་ལག་བསྟར་བྱས་དང་བྱེད་མུས་ཡིན་པ་འདི་རང་ལ་ངོས་འཛིན་བྱ་རྒྱུ་ཡིན་པ་བཅས་དོན་ཚན་གཙོ་བོ་གསུམ་འཁོད་གནང་ཡོད་པ་རེད། བོད་ཀྱི་ཆོས་ལུགས་ཚོགས་ཆེན་ཐེངས་14པའི་ཐོག་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཆིབས་བསྒྱུར་བསྐྱངས་ཐུབ་མེད་པར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་ལས་འཕྲོས་པའི་དགོངས་འཆར་ཤོག་ལྷེ་བདུན་ཅན་གྱི་གསུང་འཕྲིན་ཞིག་བསྩལ་ཡོད་པ་དེ་ཡི་ནང་། སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་སྲིད་གཞུང་དང་ཚོགས་པ། མི་སྒེར་སོགས་ཀྱི་ཆབ་སྲིད་ཀྱི་ཁེ་ཕན་སྒྲུབ་ཆེད་དུ་མི་འགྲོ་བར་དམ་པའི་ལྷ་ཆོས་དང་མཐུན་ཞིང་བསྟན་འགྲོ་སྤྱི་དཔལ་དུ་འགྱུར་བ་ཞིག་དགོས་པ་ནི་གནད་འགག་གཙོ་བོ་ཡིན་ཞེས་དགོངས་འཆར་ཕུལ་གནང་ཡོད། དེ་བཞིན་ཡུ་རོབ་ཁུལ་གྱི་བོད་བརྒྱུད་ནང་བསྟན་ཆོས་ཚོགས་ཀྱི་ཚོགས་འདུ་དང་ཁེ་ན་ཌ་བོད་རྒྱའི་འབྲེལ་ལམ་གྱི་བགྲོ་གླེང་ལྷན་ཚོགས་སོགས་ཀྱི་ཐོག་སྐུ་ཡི་ཡང་སྲིད་ཕེབས་ཕྱོགས་ཀྱི་གནད་དོན་ཐད་བདག་དབང་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོད་པའི་རྒྱབ་སྐྱོར་གནང་ཡོད་པ་རེད། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དང་སྟབས་བསྟུན་ནས་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་རྒྱས་པ་ཞིག་རྒྱ་གར་ལྡེ་ར་ལྡུན་ས་སྐྱ་མ་དགོན་དུ་འཚོགས་གནང་ཡོད་པ་རེད། གངས་ཅན་པ་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པ་དང་། རླབས་ཆེན་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། དེ་དང་ཆབས་མཚུངས་ཨ་ནི་སྤྱིར་བསྟན་པ་འཛིན་མཁན་གྱི་སྐྱེས་ཆེན་དམ་པ་ཐམས་ཅད་དང་། ལྷག་པར་དུ་ཡང་ང་རང་ཚོ་དཔལ་ལྡན་ས་སྐྱ་པ་ལ་ཡང་ཨ་ནི་དཔེ་ཤིན་ཏུ་བཀའ་དྲིན་ཆེ་བ། ཨ་ནི་ངོར་ཆེན་རྡོ་རྗེ་འཆང་གི་རྒྱལ་ཚབ་མཁན་ཆེན་ངོར་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་། ད་ལྟ་དགུང་ལོ་མཐོ་པོ་ཆེ་ཕེབས་བྱས་འདུག་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་རིན་པོ་ཆེ་གི་དབུས་པའི་གང་ལྟར་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། དེ་འདྲའི་གི་ནི་ད་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ཨ་ནི་ང་རང་ཡིན་ན་ཡང་ད་ལྟ་ཚེ་སྒྲུབ་ཀྱི་ཆོ་གའི་བརྟན་བཞུགས་ཀྱི་ཆོ་གའི་གཞུང་ནས་གསུངས་པ་ནང་བཞིན་གཅིག་གི་གང་ལྟར་གང་ཟག་གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་བརྒྱ་རྩ་བརྒྱད་ལྷག་སོགས། གང་འདོད་འཚོ་བར་བླ་མ་དང་། རྒྱལ་བ་སྲས་དང་བཅས་པས་བདག་ དབང་བཅུ་ལྡན་པར་བྱིན་གྱིས་རློབས་ཟེར་ནས་གསུངས་པ་ནང་བཞིན། ཨ་ནི་དེ་འདྲའི་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་གང་ལྟར་དེ་རིང་པོར་འཚོ་བའི་ཕ་གའི་ཆ་རྐྱེན་དུ་འགྱུར་ངེས་ཡིན་བསམ་པ་འདུག་ཕྱིན་ཏེ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་ཐུགས་བདེ་པོ་བྱེད་བཞུགས་རོགས་གནང་། བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ས་སྐྱ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་དང་བོ་སི་ཊོན། མི་ནི་སོ་ཊ། སི་ཨེ་ཊལ་སོགས་ས་ཁུལ་གང་སར་འཚོགས་པའི་ཨ་མི་རི་ཀའི་ས་སྐྱའི་སྨོན་ལམ་གྱི་མཛད་སྒོ་སོགས་མཛད་འཕྲིན་མང་དག་ཅིག་ནང་ཆིབས་བསྒྱུར་གནང་ཡོད་པ་དང་། ཡུལ་གྲུ་མང་པོར་མཛད་པ་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། ཞྭ་དཀར་བསྟན་པའི་གཙུག་རྒྱན་སྨན་རི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གསེར་ཁྲི་མངའ་གསོལ་རྗེས་ཨ་མི་རི་ཀའི་ནང་ཐེངས་དང་པོ་ཆིབས་བསྒྱུར་གནང་སྟེ། གྲོང་ཁྱེར་ནིའུ་ཡོག་ཏུ་མང་གཙོ་དུས་དྲན་གྱི་མཛད་སྒོའི་ཐོག་བོད་མི་ཚོར་བཀའ་སློབ་སྩལ་གནང་ཡོད་པ་རེད། 59་ལོ་ད་ང་ཚང་མ་ལ་དཀའ་ངལ་ཅིག་བྱུང་ནས་ཚང་མ་བཙན་བྱོལ་ལ་ཕེབས་མཁན་ཐུག་བྱུང་། བཙན་བྱོལ་ལ་ཕེབས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་ང་རང་ཚོ་ཆོས་བརྒྱུད་ཚང་མ་ཨ་ནི་ཆོས་བྱེད་མཁན་རེད། ཆོས་མ་བྱེད་མཁན་ཡིན་ན་ཚང་མ་ལ་རིས་མེད་ཐོག་ནས་ཁོང་རིགས་ཀྱི་ཐུགས་རྗེ་བྱམས་བརྩེ་གནང་ནས་ད་ང་རང་ཚོ་ཚང་མ་འདྲ་མཉམ་དཔུང་པ་མཉམ་གཤིབ་ཆོས་བཟང་དང་ང་ངན་གྱི་སྐད་ཆ་དེ་མེད་པ་བྱས་ནས་ཨ་ནི་འགྲོ་ཐུབ་ཡ་དེ་ད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལམ་སྟོན་ལབ་ན་རེད། ཐུགས་དགོངས་ལབ་ན་རེད། དེའི་ཐོག་ནས་ང་ཚོ་བྱུང་བསྡད་པ་ཅིག་ཆགས་བསྡད་པ་རེད། འདི་ཚང་མ་དེ་ཐུགས་ལ་བཞག་དགོས་ཀྱི་རེད། ཕྱི་ལོ་2019་ལོ་ནི་འཇམ་མགོན་བླ་མ་ཙོང་ཁ་པ་མཆོག་སྐུ་མྱ་ངན་ལས་འདས་ནས་མི་ལོ་600་འཁོར་བའི་དུས་ཆེན་ཞིག་འཁེལ་ཡོད་པར། ཙོང་ཁ་པའི་ལོ་ཞེས་རྒྱལ་སྤྱིའི་རང་བཞིན་ལྡན་པའི་ཐོག་ནས་ལས་རིམ་རྣམ་གྲངས་11་ཙམ་གོ་སྒྲིག་ཞུས་གནང་ཡོད་ལ། བྱང་ཨ་མི་རི་ཀའི་ནང་དུ་ནིའུ་ཡོག་ཁུལ་དུ་རྗེ་ཙོང་ཁ་པ་མྱང་འདས་ཀྱི་ལོ་600་རྗེས་དྲན་གྱི་མཛད་སྒོའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས། བོད་དམག་ཡོང་ཡ་དེ་ཚོ་ལ་བོད་པ་མཚན་ཉིད་དང་ལྡན་པ་ཡོང་ཡ་ཅིག་གི་དེང་དུས་ཀྱི་ཤེས་ཡོན་དང་བོད་པའི་ཤེས་ཡོན་ཐུན་མོང་བ་དེ་ཚོ་གང་དུ་སྦྱར་ནས་དགྲ་ཤོག་གཉིས་ལྡན་ཡོང་ཡ་གི་དོན་དག་ལ་ཨ་ནི་ཕ་མ་ཚོས་ཐུགས་ཁུར་ཆེ་བཞེས་གནང་རོགས་གནང་ཟེར། ད་དེ་ངའི་འབོད་སྐུལ་ཞུ་རྒྱུ་གཙོ་བོ་ཞིག་དེ་ཡིན། ཤར་བྱང་ཆོས་རྗེ་རྣམ་པ་དབུ་བཞུགས་མཛད་པ་མ་ཟད། སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ག་འདྲ་ཞིག་གནང་གི་ཡོད་ན། དེ་མཚུངས་ཀྱི་ཕྱི་ཟླ་8་པའི་ནང་ཐེ་ཝན་དུ་དགེ་ལུགས་སྨོན་ལམ་ཆེན་མོ་ཐེངས་གཉིས་པར་དབུ་བཞུགས་གནང་བ་སོགས་བྱུང་ཡོད་པ་རེད། སྔ་འགྱུར་རྙིང་མའི་དབུ་འཛིན་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་བྱུང་བ་ལྟར། གནས་མཆོག་རྡོ་རྗེ་གདན་དུ་རྙིང་མའི་སྨོན་ལམ་སྐབས་གྲོས་བསྟུན་ཐག་གཅོད་གནང་ཟིན་པ་ལྟར། རྫོགས་ཆེན་རིན་པོ་ཆེ་མཆོག་དཔལ་གསང་ཆེན་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་ཐོག་བརྒྱད་པར་བཞུགས་རྒྱུའི་སྙན་སེང་ཞུས་པར། རྙིང་མའི་དབུ་འཛིན་ལ་བཞུགས་རྒྱུའི་ཞལ་བཞེས་ཐོབ་མེད་པ་རེད། སྤྱི་ཟླ་2་པའི་ཚེས་11་ཉིན་ཏྲེ་ཧོར་གཟིག་རྒྱབ་རིན་པོ་ཆེ་རྗེ་བཙུན་བསྟན་འཛིན་ཐུབ་བསྟན་རབ་རྒྱས་མཆོག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོའི་ཁྲི་ཐོག་ལྔ་པར་བསྐོ་གཞག་ཁྲི་འདོན་གནང་ཡོད་པ་རེད། ཕྱི་ལོ་2018་ལོའི་རྒྱལ་སྤྱིའི་ཇོ་ནང་ལོ་འཁོར་ཚོགས་ཆེན་སྐབས། མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་སླར་ཡང་ཇོ་ནང་སྐབས་གཉིས་པར་བདམས་ཐོན་བྱུང་སྟེ། ཕྱི་ལོ་2019་ཕྱི་ཟླ་10་པའི་ནང་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་ཇོ་ནང་རྒྱལ་ཚབ་སྐབས་གཉིས་པར་ཁྲི་འདོན་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོ་ཞིག་བཞུགས་སྒར་དུ་གནང་ཡོད་པ་རེད། ང་རང་ཚོ་ཨ་ནི་རང་དབང་སླར་གསོ་ཡིན་ན་རེད། བོད་མི་མང་གི་རིག་གཞུང་ཡིན་ན་རེད། གང་གི་ཆ་ལ་ཡིན་ན་ང་ཚོ་འཛམ་གླིང་ང་ངོམ་ཆོག་ཆོག་ཅིག་གི་རིག་གཞུང་དང་མ་འོངས་པ་གི་ལམ་སྟོན་དག་གནང་བཞག་ཡོད་རེད་བ། འོ་དེ་ཡིན་ན་ད་ང་ཚོ་མ་འོངས་པ་ཅིག་ཚང་མ་གི་མཐུན་ལམ་གཅིག་རྩ་གཅིག་སྒྲིལ་གི་སྟེང་ནས་འགྲོ་ཐུབ་ན་ཆོས་ལུགས་ཆོལ་ཁ་ནས་ད་ག་ནང་བཞིན་གི་དབྱེ་བ་མེད་པ་ཚང་མ་གི་ཤུགས་ཅིག་བརྒྱབ་ན་འོ་འགྲོ་ཐུབ་ཀྱི་རེད་དྲན་ཡ་དེ་འདྲའི་ཅིག་དྲན་གི་ཡོད་ལ། ཕྱི་ཟླ་8་པའི་ནང་བོད་རིགས་གཞོན་སྐྱེས་100་ཙམ་འདུ་འཛོམས་ཀྱིས་འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་གཞོན་སྐྱེས་ཀྱི་ལྔ་དང་50འི་ཚོགས་འདུ་ཐེངས་གཉིས་པ་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་རེད། ཉིན་བཞིའི་རིང་སྐོང་ཚོགས་གནང་བའི་ཚོགས་འདུ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ནས་འགན་འཁུར་བཞེས་ཕྱོགས་དང་། འཆར་སྣང་ལྡན་པའི་དབུ་ཁྲིད་བསྐྲུན་ཐབས། ད་ག་ནང་བཞིན་ནུས་པ་མཉམ་སྤུངས་བྱ་ཐབས་སོགས་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། བོད་ཀྱི་གཞོན་སྐྱེས་ཚོ་གི་ལས་འགན་ག་རེ་ཡིན་པ་དེ། ཨ་ནི་ཁོང་ཚོ་གི་ས་གནས་རེ་རེ་ནས་ལས་ཀ་ག་ཚོད་ཡག་པོ་ལས་ཀྱི་ཡོད་པ་དེ་དཔེ་ག་ལབ་དགོས་རེད། ང་རང་གི་ད་ཡག་པོ་དམིགས་བསལ་གྱི་གཞོན་སྐྱེས་ཀྱི་ནུས་པ་གི་སྒང་ནས་ཧ་གོ་ཡ་དེ་འདི་ལྔ་དང་50་གི་སྡིངས་ཆ་དེ་དཔེ་ཡག་པོ་མཐོང་སོང་། བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ནང་རྒྱུགས་སྤྲོད་ཀྱི་ལམ་སྲོལ་བརྒྱུད། གསང་བ་འདུས་པ་དང་འཇིགས་བྱེད་སོགས་སྔགས་ཀྱི་གཞུང་ཆེན་ཁག་གི་རྒྱུགས་སྤྲོད་གནང་བའི་ནང་། ལོ་རྒྱུས་ཐོག་དགེ་བཤེས་མ་21་ལ་ཕྱི་ཟླ་2་པའི་ཚེས་1་ཉིན་དབུས་བོད་མིའི་སྒྲིག་འཛུགས་ནས་དགེ་བཤེས་མའི་སྔགས་ཀྱི་ཕྱག་འཁྱེར་ཐེངས་དང་པོ་ཕུལ་ཡོད་པ་རེད། འོ་ད་དཔེ་ཆ་བལྟས་པའི་དགོས་དོན་འདི་རང་གཅེས་འཛིན་འདི་ཤུགས་ཆུང་བཏང་ཐུབ་ཡ་ཅིག་དང་། ཨ་ནི་བདེན་འཛིན་འདི་ཤུགས་ཆུང་བཏང་ཐུབ་ཡ་ཅིག་འདི་དཔེ་ཆ་བལྟས་པའི་དགོས་དོན་གཙོ་བོ་འདི་རེད། ཅེས་སོ། ཡང་ཕྱི་ཟླ་11་ནང་དཔལ་ས་སྐྱའི་བཙུན་མའི་བཤད་གྲྭ་རྩེ་ཆེན་བཤད་སྒྲུབ་བསམ་གཏན་ཕུན་ཚོགས་གླིང་དུ། རིས་མེད་ཆོས་བརྒྱུད་ཆེན་པོ་བཞི་ཡི་བཙུན་མའི་བགྲོ་གླེང་ཐེངས་དང་པོ་སྐོང་ཚོགས་གནང་ཡོད་ལ། སྐབས་དེར་རྒྱ་གར་ནང་གི་བཙུན་དགོན་ཁག་དགུ་ནས་བཙུན་མ་གྲངས་80་ཙམ་འཛོམས་ཏེ། རྣམ་འགྲེལ་ལེའུ་དང་པོའི་ཐོག་ཆོས་བརྒྱུད་ཁག་བཞི་ཡི་ཐུན་མིན་འདོད་ཚུལ་སོགས་ཀྱི་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བཀའ་ཤག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་མ་ཉེས་ཁ་གཡོགས་ཀྱིས་ཁྲིམས་གཏུག་བྱས་པའི་ཁ་མཆུ་ཨང་20་པའི་ཉན་ཞིབ་རིམ་པ་གནང་བའི་རྗེས། ཕྱི་ལོ་2019ཕྱི་ཟླ་10པའི་ཚེས་14ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་མཆུ་ཨང་20པའི་མཐའ་མའི་ཐག་གཅོད་ཀྱི་བཅད་ཁྲའི་ནང་། བཀའ་ཤག་ནས་སྤེན་པ་ཚེ་རིང་ལགས་ལ་བཟོད་གསོལ་དགོངས་སེལ་ཞུ་རྒྱུ་དང་། ཞུ་སྦྱོར་བའི་ཁྲིམས་རྩོད་པས་གླ་ཡོན་ཧིན་སྒོར་98000ཕྱི་ལོ་2019ཕྱི་ཟླ་11གི་ཚེས་15ནང་ཚུན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འབུལ་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། དེ་ཡང་བཀའ་ཤག་ནས་བཅད་ཁྲའི་བཀོད་ཁྱབ་ཀྱི་དོན་ཚན་དང་པོ་དང་གསུམ་པ་གཉིས་དུས་ཐོག་ཉམས་ལེན་གནང་མེད་ཅེས་ཞུ་སྦྱོར་བའི་བཅད་ཁྲའི་ཉམས་ལེན་མཇུག་སྐྱོང་ཡོང་བར་སྙན་ཞུ་ཕུལ་བར་བརྟེན། ཕྱི་ཟླ་11པའི་ཚེས་22ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅད་ཁྲ་ཉམས་ལེན་མཇུག་སྐྱོང་གི་བཀའ་ཁྱབ་ཞིག་བཏང་བའི་ནང་། རྩོད་ལེན་པའི་ངོས་ནས་2019ཕྱི་ཟླ་12ཀྱི་ཚེས་27ཉིན་གྱི་ཕྱི་དྲོ་ཕྱག་ཚོད་4པའི་གོང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲའི་དགོངས་དོན་རྣམས་ལག་བསྟར་ཟིན་པ་དགོས་པའི་བཀོད་ཁྱབ་བཏང་གནང་ཡོད་པ་ལྟར། བཅད་ཁྲའི་དགོངས་དོན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་སུ་བོད་མིའི་སྒྲིག་འཛུགས་ཀྱི་དབྱིན་བོད་གཉིས་ཀྱི་དྲ་རྒྱ་དང་། བརྙན་འཕྲིན་བཅས་ཀྱི་ལས་རིམ་ཐོག་ནས་བཟོད་གསོལ་ཞུས་གནང་ཡོད་པ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཕྱི་ལོ་2019ལོར་དགུང་གྲངས་80ར་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་ཆེད། རྒྱ་གར་གྱིས་གཙོས་པའི་ཨ་མི་རི་ཀ་དང་ཁ་ན་ཌ་གི་ནང་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་འཁྲུངས་སྐར་མཛད་སྒོ་རྒྱ་ཆེ་ཚོགས་ཡོད་པ་རེད། ཨ་མི་རི་ཀའི་མི་ནི་སོ་ཊའི་མངའ་སྡེའི་གྲོས་ཚོགས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་30འཁོར་བའི་དུས་དྲན་དང་བསྟུན། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་༧གོང་ས་མཆོག་གི་དགོངས་བཞེད་དང་ལམ་སྟོན་བཀའ་སློབ་གཞིར་བཟུང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་། བོད་ཀྱི་སྐད་ཡིག་དང་བྱམས་བརྩེ་གོང་འཕེལ་སོགས་ཀྱི་ཐད་ཞབས་འདེགས་རླབས་ཆེན་བསྒྲུབས་པར་ཆེ་བསྟོད་ཀྱི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་པ་རེད། ཕྱི་ལོ་2008ལོར་བོད་ནང་གི་བོད་མིའི་མངོན་འདོད་མཚོན་པའི་དངོས་བྱུང་གློག་བརྙན་བཟོ་སྐྲུན་གནང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ། འཛམ་གླིང་གི་རང་དབང་དང་དམངས་གཙོ། འགྲོ་བ་མི་ཡི་ཐོབ་ཐང་བཅས་སྲུང་སྐྱོབ་གནང་བར་ཆེ་བསྟོད་ཀྱི་ཚུལ་དུ། སུད་སི་ཇི་ནི་ཝའི་འགྲོ་བ་མི་ཡི་ཐོབ་ཐང་དང་དམངས་གཙོའི་ལྷན་ཚོགས་ནས་2019ལོའི་སྙིང་སྟོབས་ཀྱི་གཟེངས་རྟགས་དེ་ཕུལ་གནང་ཡོད་པ་རེད། ཨ་མི་རི་ཀའི་ནང་བོད་མི་གནས་སྡོད་བྱེད་སའི་ནིའུ་ཡོག་གྲོང་ཁྱེར་དང་ཁ་ལི་ཧྥོར་ནི་ཡའི་རིཆ་མོན་གྲོང་ཁྱེར་གཉིས་ནང་གི་བོད་པའི་སྤྱི་ཁང་གི་ཉེ་འགྲམ་གཞུང་ལམ་སོ་སོར་བོད་ཀྱི་སྲང་ལམ་Tibet Way་དང་ཏཱ་ལའི་བླ་མའི་གཞུང་ལམ་Dalai Lama Avenue་ཞེས་མིང་བསྒྱུར་གནང་ཡོད་པ་རེད། གོང་དུ་གཟིགས་པ་འདི་དག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གཙོ་བོ་གཞིར་བཞག་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་བྱུང་བ་ཁག་མདོར་བསྡུས་ཀྱི་ཚུལ་དུ་བསྐྱར་ཟློས་ཞུས་པ་ཞིག་ཡིན། སླར་ཡང་རྣམ་པ་ཚོར་ཕྱི་ལོ་2020ལོ་གསར་པ་འདིའི་ནང་བཀྲ་ཤིས་པ་དང་ནད་མེད་པ། བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཡང་ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་སོགས་རྒྱང་སྲིང་ཞུས་ཚར་བ་ཡིན། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཞིན་ནོར་བུ་ཡ།